ལགས་སོ། ད་དེ་ནས་དེ་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་ཚོགས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་རེད། ད་ནང་བཞིན་གྱི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཡོངས་སུ་རྫོགས་པ་ལོ་ལ་ཡ། ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ཚང་མས་གསན་གྱི་འདུག་ག་རེད། ད་ཚང་མས་གསན་གྱི་འདུག་ག་འོ་ན། ད་དེ་རིང་སྐབས་སུ་བབ་པ་དེ་ལ་ཡ་དེ་ནས། ད་ལྟ་ཁ་སང་མུ་མཐུད་ནས་ད་ཁ་སང་འདི་ག་རེ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ། ཐང་གི་སྡེ་སྣོད་གསུམ་པ་ཤཱན་ཙང་གི་འགྱུར། དེའི་ནང་ལོགས་ལ་ཡ་ཨ་ནི། རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡ། ཨ་ནི། དགེ་འདུན་གྱི་སྡེའི་ནང་ལོགས་ལ་ཡ། ཅིག་ལྟ་བ་མི་མཐུན་པ་ཟེར་ན་འདྲ་འདུག་ཡང་ན་ཅིག་འདོད་ཚུལ་མི་མཐུན་པ་གི་དེ་འདྲས་ཀྱི་ད། ཚོགས་པ་རུ། སྡེ་ཚན་རུ་དེ་འདྲས་བཞི་བྱུང་བ་རེད། ད་སྡེ་ཚན་བཞི་པོ་དེ་ག་རེ་ག་རེ་ཞུས་པ་ཡིན་ན། ཨ་ནི། དེ་རེད། ཀླུ་ཡི་ཚོགས། མཐའ་འཁོབ་པའི་ཚོགས། མང་དུ་ཐོས་པའི་ཚོགས། བཙུན་པའི་ཚོགས་ཟེར་ཏེ། དེ་འདྲ་གི་སྡེ་ཚན་ཞིག་བྱུང་བ་རེད། ད་དེ་ལ་ཡང་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་སྐོར་ལ་ཤཱན་ཙང་གི་འགྱུར་དེ་གི་འགྲེལ་པ། ཨ་ནི་ཤཱན་ཙང་ཁོ་རང་གི་དངོས་སློབ་ཁུའི་ཅི་ཟེར་ཡ་དེ་གིས་མཛད་བཞག་པ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་བརྗེད་བྱང་ཟེར་ཡ་དེའི་ནང་ལོགས་ལ། ཨ་ནི་ད་ལྟ་ཚོགས་སྡེ་བཞི་པོ་དེ་ལ་ཡང་ཨ་ནི་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཅིག་གསུམ་གསུངས་ཡོད་པ་རེད། འགྲེལ་བཤད་རྒྱབ་སྟངས་དང་པོ་དེ་དང་གཉིས་པ་དེ་ཁ་སང་སྔོན་མ་ཞུས་ཟིན་པ་བྱས། ད་དེ་ནས་འགྲེལ་བཤད་རྒྱག་སྟངས་གསུམ་པ་དེ། དེ་རིང་ཞུ་ཡ་དེ་ཡིན་པ་རེད། འགྲེལ་བཤད་རྒྱག་སྟངས་གསུམ་པ་དེ་གཙོ་བོ་ག་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་ཟེར་ན། སོ་སྐྱེ་དང་འཕགས་པའམ་ཡང་ན་ཉམས་རྟོགས་ཀྱི་ཆུ་ཚད་ལ་བརྟེན་ནས་དབྱེ་བ་ཕྱེ་བ་ཟེར་ཅིག་བྱས་ཙང་ད་ཚོགས་པ་བཞི་པོ་འདི་ཡང་དབྱེ་བ་ཕྱེ་སྟངས་གཅིག་ལ་ཡ་ཨ་ནི་སོ་སྐྱེ་དང་འཕགས་པའི་སྒོ་ནས་དབྱེ་བ་ཕྱེ་བའམ་ཡང་ན་ཉམས་རྟོགས་ཀྱི་ཆུ་ཚད་མཐོ་དམན་ལ་བརྟེན་བྱས་ནས་དབྱེ་བ་ཕྱེ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྒོ་ནས་དབྱེ་བ་ཕྱེ་བའི་དབང་དུ་བཏང་པ་ཡིན་ན། ད་ལྟ་དཔེར་ན་ཀླུ་ཡི་ཚོགས་ཟེར་ཡ་དེ་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་རེད་ལབ་ཡིན་ན། ཨ་ནི་ཀླུ་ཡི་ཚོགས་ཟེར་ཡ་དེ་དགེ་འདུན་གྱི་ནང་ལོགས་ལ་ཡ་ཨ་ནི་འཐབ་རྩོད་ལ་དགའ་བའི་གི་གཙོ་བོར་གྱུར་པ། འཐབ་རྩོད་ལ་དགའ་བ་ཅིག་འཁྲུག་པ་རྒྱག་ལ་དགའ་པོ་ཡོད་དེ་གི་དེ་འདྲའི་གི་ད་ཅིག་མི་སྣ་གཙོ་བོ་དེ་ཚོ་ལ་ཡ་གོ་དགོས་ཡོད་རེད། དེ་ཚོ་ལ་ཡང་ཀླུ་ཡི་ཚོགས་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཚུལ་ཁྲིམས་འཆལ་བའི་གི་དགེ་སློང་དེ་ཚོའི་གི་རྒྱབ་རྟེན་དུ་གྱུར་པ། ཨ་ནི་སྡིག་ཅན་གྱི་གྲོགས་སུ་གྱུར་པ་དེ་འདྲ་ཡིན་པ་ཡིན་དུས། ཨ་ནི་ཀླུ་ལྟ་བུ་འཇིགས་སུ་རུང་བའམ་གླང་ཆེན་ལྟ་བུ་འཇིགས་སུ་རུང་བ་ཡིན་པའི་ཕྱིར་ན། དེ་དག་ཐམས་ཅད་ལ་ཨ་ནི་ཀླུ་ཡི་ཚོགས་ཞེས་བྱས་ཨ་ནི་འགྲེལ་བཤད་དེ་འདྲ་རྒྱབ་དགོས་རེད། ད་དེ་ནས་མཐའ་འཁོབ་པའི་ཚོགས་ལ་ཡང་འགྲེལ་བཤད་རྒྱབ་པ་ཡིན་ན། མཐའ་འཁོབ་པ་ཟེར་ཡ་དེ་ཨ་ནི་སྤྱིར་བཏང་མཐའ་འཁོབ་ཟེར་ཡ་དེ་ལུང་པ་ཁུག་ཀྱོག་རེད་བ། རྒྱ་སྐད་ཞེ་དྲག་མེད་བསྡད་པ། དེ་འདྲས་ལ་ཡང་གོ་གི་ཡོད་རེད་པ། བྱས་ཙང་སྐབས་འདི་ལ་ཡང་འགྲེལ་བཤད་རྒྱག་སྟངས་གསུམ་པ་འདིའི་དབང་དུ་བྱས་པ་ཡིན་ན། མཐའ་འཁོབ་པ་ཟེར་ཡ་དེ་རྣ་བས་ཆོས་མ་ཐོས་པ། ཁ་ཡིས་ཆོས་སྨྲ་མི་ཤེས་པ། སེམས་ཀྱི་སྤྱོད་པ་ཆོས་ཉིད་ལས་པའི་ཕྱི་རོལ་དུ་གྱུར་བསྡད་པ་དེ་ཚོ་ལ་ཡང་ཨ་ནི་མཐའ་འཁོབ་པའི་ཚོགས་བྱས་ཅིང་འགྲེལ་བཤད་རྒྱབ་དགོས་རེད། ད་དེ་ནས་མང་དུ་ཐོས་པའི་ཚོགས་ཟེར་དེ་ལ་ཨ་ནི་འགྲེལ་བཤད་རྒྱག་སྟངས་གསུམ་པ་འདི་ལྟར་འགྲེལ་བཤད་རྒྱབ་པ་ཡིན་ན། མང་དུ་ཐོས་པའི་ཚོགས་ཟེར་དེ་སོ་སོའི་སྐྱེ་བོ་ཨ་ནི་ཚུལ་ཁྲིམས་ཡོངས་སུ་རྫོགས་བསྡད་པ། ཨ་ནི་དེའི་སྟེང་ལ་ཡང་ཅིག་མང་དུ་ཐོས་པ་བྱས་བྱས་རེད་བ། ད་དེ་འདྲས་ཀྱི་མང་དུ་ཐོས་པའི་སྤྱོད་པ་ལ་གནས་བསྡད་པ་ད་དེ་འདྲས་ཅིག་ཡིན་དུས་ཙང་ནས་དེ་ཚོ་ལ་ཡང་ཨ་ནི་མང་དུ་ཐོས་པའི་ཚོགས་ཞེས་བྱས་འདུག་ཞེས་འགྲེལ་བཤད་རྒྱབ་དགོས་རེད། ད་དེ་ནས་བཞི་པ་དེ་བཙུན་པའི་ཚོགས་ཟེར་ཡ་དེ་རེད་བ། བཙུན་པའི་ཚོགས་ཟེར་ཡ་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་གསུམ་པ་འདིའི་དབང་དུ་བྱས་པ་ཡིན་ན། ཨ་ནི་བཙུན་པའི་ཚོགས་ཟེར་ཡ་དེ་གཙོ་བོ་འཕགས་པ། བདེན་པ་རྟོགས་པའི་ཡེ་ཤེས་དང་ལྡན་བསྡད་པ། ཆོས་ཉིད་ཀྱི་རྗེས་སུ་འབྲངས་ནས་བདེན་པའི་དོན་རྟོགས་པ་དེ་ཚོ་ལ་ཡང་བཙུན་པའི་ཚོགས་ཟེར་ལབ་དགོས་རེད། དེ་ནས་ཡིན་དུས་དེ་ལྟ་བུའི་གི་ད་ཅིག་ཚོགས་པ་བཞི་པོ་དེ་ཕན་ཚུན་མི་མཐུན་པ་བྱས་བྱས་ཨ་ནི་རྩོད་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ་ཞུ་བའི་སྡེ་ཚན་བཞི་ལ་ཡ་གང་ལྟར་དོན་དུ་ད་དེ་རེད། ག་རེ་ཟེར། རྩོད་པ་ཤོར་ས་འདྲ་པོ་དེ་ད་ལྟ་དགེ་སློང་ལྷ་ཆེན་པོའི་གི་གཞི་ལྔ་དེའི་དོན་དག་ལ་ཡ། དེའི་གི་དེ་ལ་གོ་བ་ལེན་སྟངས། དེ་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་འདྲ་པོ་བྱུང་བྱས། དེའི་དབང་གིས་རྩོད་པ་ཤོར་ཡིན་པ། ད་རྩོད་པ་ཤོར་བྱས་ནས་ཨ་ནི་ཁོ་སྡེ་ཚན་ཅིག་ག་རེ་ཟེར་དེ། ལྷ་ཆེན་པོའི་གཞི་ལྔ་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་སྡེ་ཚན་གཉིས་བྱས། རྒྱབ་སྐྱོར་མི་བྱེད་མཁན་གྱི་སྡེ་ཚན་གཉིས་བྱས་བྱས། ད་གང་ལྟར་སྡེ་ཚན་བཞི་ལ་ཡང་འདུག་སེ་གྱེས་པ་ཡིན་པ་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་སྡེ་ཚན་བཞི་ལ་ཕར་གྱེས། ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་བཞི་གྱེས་པ་རེད་གསུངས་ཡོད་པ་རེད། ད་དེའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་བརྗེད་བྱང་གི་ནང་ནས་གསུངས་པའི་གི་ཨ་ནི་ཚོགས་སྡེ་བཞི་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་གསུམ་དེ་ཞུས་ཟིན་པ་རེད། ད་དེ་ནས་གཤམ་ལ་ཡང་དེང་སང་གི་མཁས་པ་དེ་ཚོའི་གི་ཡང་དེ་ཚོགས་པ་བཞི་པོ་དེ་ལ་ཡང་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཞིག་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནང་བཞིན་གྱི་དེང་དུས་ཀྱི་མཁས་པའི་བཤད་སྲོལ་དང་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན། དེང་དུས་ཀྱི་མཁས་པ་དེ་ཚོའི་གི་འགྲེལ་བཤད་རྒྱབ་སྟངས་རུ་གཙོ་བོ་དེ། ཁ་ཕྱོགས་རུ་ག་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་ཞུས་པ་ཡིན་ན། ས་གནས་ཀྱི་ཁྱད་པར་ལ་བརྟེན་ནས་དབྱེ་བ་ཕྱེ་གི་ཡོད་རེད། ཚོགས་པ་བཞི་པོ་དེ་ས་གནས་ཀྱི་ཁྱད་པར་ལ་བརྟེན་ནས། དེ་ཡང་ད་འགྲེལ་བཤད་རྒྱབ་མཁན་དེ་གཙོ་བོ་དེ་ཨ་ནི། མིང་གོའི་གི་དུས་རབས་ཟེར་གི་མ་རེད། ད་གོ་མིན་ཏང་གི་སྐབས་ལ་ཡང་བྱུང་བསྡད་པའི་གི་ཨ་ནི་རྒྱ་ཡི་སློབ་དཔོན་དབྱིང་ཧྲུན་ཟེར་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་འཇར་པན་གྱི་མཁས་པ་ཧི་ར་ཁ་ཝ་ཨ་ཀི་ར་ལ་སོགས་པ་ད་དེ་འདྲས་ཀྱི་མཁས་པ་དེ་ཚོའི་གི་གཙོ་བོ་ཅིག་ས་ཁམས་རིག་པ་དང་ནང་པའི་གི་སྡེ་པ་དར་ཚུལ་ཟུང་འབྲེལ་བྱས་ནས་ཉམས་ཞིབ་བྱས་ཡོང་དུས་ཙང་ནས། ཨ་ནི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ལས་གསུངས་པའི་གི་ཚོགས་པ་བཞི་པོ་དེ་གཙོ་བོ་ས་གནས་ཀྱི་ཁྱད་པར་ལ་བརྟེན་ནས་བྱུང་བ་ཡིན་པ་དེ་གསལ་པོ་ཤེས་རྟོགས་བྱུང་བ་རེད། དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། ཤར་ཕྱོགས་དང་ལྷོ་ཕྱོགས་ཀྱི་ས་ཁུལ་རེད་བ། ཤར་ཕྱོགས་དང་རྒྱ་གར་གྱི་ཤར་ཕྱོགས་དང་ལྷོ་ཕྱོགས་ཀྱི་ས་ཁུལ་དེ་ཚོ་གཙོ་བོ་ཅིག་འགྱུར་བ་གཏོང་འདོད་ཡོད་པའི་གི་དེ་འདྲས་ཀྱི་ད་མི་དེ་ཚོ་བསྡད་སའི་གི་ས་ཁུལ་དུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་དེ་ཡང་ཅིག་ཕལ་ཆེན་སྡེ་པའི་གི་སྔོན་གྱི་རྣམ་པ་འདྲ་པོ་ཅིག་སྐབས་དེ་དུས་ཕལ་ཆེན་སྡེ་པ་བྱས་ནས་དངོས་སུ་གྲུབ་ཡོད་མ་རེད་དེ། ཡིན་ན་ཡང་ད་ཕལ་ཆེན་སྡེ་པའི་གི་སྔོན་གྱི་ད་ཁོ་རང་གི་རྣམ་པ་འདྲ་པོ་དེ་རྒྱ་གར་ཤར་ཕྱོགས་དང་ལྷོ་ཕྱོགས་ས་ཁུལ་ལ་ཡོད་པའི་དགེ་འདུན་སྡེ་དེ་ཚོའི་ནང་ལོགས་ལ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་རྒྱ་གར་ཤར་ཕྱོགས་དང་ལྷོ་ཕྱོགས་ལ་ཡོད་བསྡད་པའི་གི་ས་ཁུལ་དེ་གཉིས་ལ་ཡོད་པའི་དགེ་འདུན་གྱི་སྡེ་ཚོགས་པ་མི་འདྲ་བ་གཉིས་བྱུང་བ་རེད། དེ་གཉིས་ཀྱིས་ཨ་ནི་དགེ་སློང་ལྷ་ཆེན་པོའི་གཞི་ལྔ་ལ་ཡང་རྒྱབ་སྐྱོར་བྱས་ཡོད་རེད། རྒྱབ་སྐྱོར་བྱས་བྱས་ད་ག་ནང་པ་སངས་རྒྱས་པའི་གི་ག་རེ་ཞུ་རེད་ད། ལྟ་གྲུབ་ཡིན་ན་ཡང་རེད། ཡང་ན་ཅིག་གང་ཅིའི་ཐོག་ལ་ཡང་ཅིག་འགྱུར་བ་གཏོང་དགོས་འདུག་ཟེར་རུང་དེ་འདྲས་ཀྱི་ལྟ་ཚུལ་འཛིན་བསྡད་མཁན་ཅིག་གི་ཆགས་བསྡད་ཡོད་རེད། ད་དེའི་ནང་ལྟ་ཚུལ་འཛིན་བསྡད་མཁན་ཚོགས་པ་གཉིས་ཡོད་རེད་བ། ཚོགས་པ་གཉིས་ཡོད་པ་རེད། དེའི་ནང་ནས་ཚོགས་པ་ད་ཚོགས་པ་དང་པོ་དེ་ཀླུ་ཡི་ཚོགས་ཟེར་དེ་རེད་བ། ཀླུ་ཡི་ཚོགས་ཟེར་ཡ་དེ་ས་གནས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་རྒྱ་གར་གྱི་ཡུལ་དབུས་ཀྱི་ཤར་ཕྱོགས། མ་ག་དྷའི་རྒྱལ་ས་མེ་ཏོག་རྒྱས་པའི་གྲོང་ཁྱེར་དང་། ད་ག་ནང་བཞིན་གྱི་ཡངས་པ་ཅན་གྱི་ས་ཁུལ་དང་། ཆུ་བོ་གངྒཱའི་གི་དཀྱིལ་དང་སྨད་ཀྱི་ས་ཁུལ་རྣམས་ལ་ཡོད་བསྡད་པའི་དགེ་འདུན་གྱི་སྡེ་དེ་འདྲ་ཆགས་བསྡད་ཡོད་རེད། ས་གནས་ཀྱི་དབང་དུ་བྱས་པ་ཡིན་ན། ད་ས་གནས་དེའི་གི་གནས་བབ་འམ་ས་གནས་དེའི་གི་གནས་སྟངས་ལ་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ས་ཆ་དེ་གི་དེ་ཚང་མ་ལོ། ཨ་ནི་རྨ་བྱ་རྒྱལ་རབས་ཀྱི་སྐབས་ལ་ཡ་ཅིག་སྲིད་དོན་དང་རིག་གནས་ཀྱི་དར་སྤེལ་ཡོང་སའི་གི་ལྟེ་གནས་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ས་ཁུལ་དེ་ལ་ཡ་ཡོད་བསྡད་པའི་གི་དགེ་འདུན་དེ་གི་དེ་མཚན་སྙན་གྲགས་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་དགེ་འདུན་གྱི་གྲངས་ཀ་ཡིན་ན་ཡང་མང་པོ་ཡོད་པ་བྱས། ད་ག་ནང་བཞིན་ས་ཆ་དེ་ལ་ཡོད་པའི་གི་ཅིག་རྒྱལ་པོའི་གི་རིགས་དང་། ད་ག་ནང་འབངས་མི་སེར་དེ་ཚོའི་གི་ཁོང་རྣམ་པ་ཚོ་ལ་ཡང་རྒྱབ་སྐྱོར་དང་སྲུང་སྐྱོབ་ཆེན་པོ་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཆབ་སྲིད་ཀྱི་ཐོག་ནས་ཁོ་ཚོ་ལ་ཡང་ལྡོག་ཏུ་མེད་པའི་གི་ སྟོབས་ཤུགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཀླུ་ཡི་ཚོགས་ཟེར་བ་དེ་ད་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་འདུག་ད་དེ་ནས་གཉིས་པ་དེ་མཐའ་འཁོབ་ཀྱི་ཚོགས་ཟེར་བ་དེ་རེད། ད་མཐའ་འཁོབ་ཀྱི་ཚོགས་ཟེར་བ་དེ་ས་གནས་ཀྱི་དབང་དུ་བྱས་པ་ཡིན་ན་རྒྱ་གར་ལྷོ་ཕྱོགས། དཔེར་ན་ཨན་དའི་ཡུལ་ཟེར། ཨན་དྷ་ར། ཨན་དྷ་ར་ཟེར། དེང་སང་གི་དབང་དུ་བྱས་པ་ཡིན་ན་ཨན་དྷར་པར་དེཤ། འོ་ད་དེའི་གི་ས་ཁུལ་ལ་ཡོད་བསྡད་པ་དང་། ད་ག་ནང་བཞིན་གྱི་ལྷོ་ནུབ་ཀྱི་མཚོ་འགྲམ་ས་ཁུལ་ལ་སོགས་པ། ད་མདོར་ན་ཆུ་བོ་གངྒཱའི་གི་ཤེས་རིག་གི་ལྟེ་བ་དང་ལྟེ་གནས་དེ་ཚོ་དང་ཏོག་ཙམ་ཐག་རིང་པོ་ཡོད་བསྡད་པ། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དེ་ཚོ་ཡིན་ན་ཡང་སྔར་མེད་པ་ལ་ཅིག་གསར་དུ་དར་བསྡད་པ་དེ་འདྲས་ཀྱི་ས་ཁུལ་དེ་ཚོ་ལ་ཡང་ཨ་ནི་མཐའ་འཁོབ་ཀྱི་ས་ཁུལ་ཞེས་ལབ་དགོས་རྒྱུ་མཚན་དེ། ཨ་ནི་ཡུལ་དབུས་ལ་ཅིག་ཐག་རིང་པོ་རུ་ཞིག་ཡོད་བསྡད་པ་བྱས། རེད་བ། གངྒཱའི་གི་ཤེས་རིག་དར་སའི་གི་ས་ཆ་དེ་ཚོ་ལ་ཐག་རིང་པོ་ཡོད་བསྡད་པ། ནང་ཆོས་གསར་དུ་དར་བའི་ས་ཁུལ་དེ་ཚོ་ལ་ཡང་ཨ་ནི་གོ་དགོས་ཡོད། ད་ས་གནས་དེ་ཚོ་ལ་ཡང་ས་གནས་ཀྱི་གནས་བབ་བམ་གནས་སྟངས་རུ་ག་རེ་ཡོད་རེད་ཞུས་པ་ཡིན་ན། རྒྱ་གར་ནུབ་ཕྱོགས་ས་ཁུལ་དུ་ཡོད་བསྡད་པའི་གི་རྙིང་ཞེན་ཆེ་བའི་གི་ད་དཔེར་ན་གནས་བརྟན་པའི་སྡེ་པ་ལ་སོགས་པ་ད་དེ་ཚོའི་གི་མཐོང་སྣང་ལ་ཡང་རྙིང་ཞེན་ཆེ་བའི་གི་དགེ་འདུན་གྱི་སྡེ་དེ་ཚོའི་མཐོང་སྣང་ལ་ཡང་སྐབས་དེ་དུས་གནས་བརྟན་པ་ད་ཡོད་མ་རེད། དེ་ཡིན་ན་ད་གནས་བརྟན་པའི་གི་ད་རྣམ་ག་རེ་ཟེར་སྔོན་གྱི་རྣམ་པ་འདྲ་པོ་ཡོད། དེ་ད་དགེ་འདུན་གྱི་སྡེ་ཞིག་ཡོད་རེད་པ། ཁོང་རྣམ་པ་ཚོའི་མཐོང་སྣང་ལ་ཡ་ཨ་ནི་ལྷོ་ཕྱོགས་མཐའ་མཚམས་ས་ཁུལ་ལ་ཡ་གསར་དུ་དར་བསྡད་པའི་དགེ་འདུན་གྱི་སྡེ་དེ་ཚོ་ཨ་ནི་ལེགས་སྦྱར་གྱི་སྐད་དེ་ཚོ་ཡང་ཡག་པོ་ཤེས་ཀྱི་ཡོད་མ་རེད། ཡོན་ཏན་ཞེ་དྲག་མེད་པ་བྱས། བསླབ་པ་དེ་ཚོ་ཡིན་ན་ཆ་ཚང་མ་བརྩི་བཀུར་བྱེད་ཀྱི་ཡོད་མ་རེད། ད་དཔེར་ན། མཐའ་མཚམས་ས་ཁུལ་དེ་ཚོ་ལ་ཡང་དཔེར་ན་ང་ཚོའི་གི་ནམ་རྒྱུན་འདུལ་བ་གཞི་བཤད་པའི་སྐབས་ལ་ཡང་ཀོ་པགས་ཀྱི་གཞི་ལ་སོགས་པ་དེ་འདྲ་མང་པོ་གསུངས་ཡོད་པ། དེ་ནས་མཐའ་མཚམས་ས་ཁུལ་དེ་ཚོ་ལ་ཡང་ཡུལ་དབུས་དང་མི་འདྲ་བ་དེ་འདྲས་ཀྱི་ཅིག་ཡང་པགས་པ་གོན་དགོས་ཨ་སོགས་རོ། ད་དེ་འདྲས་ཀྱི་ཁོ་རང་ཡུལ་གྱི་གནས་སྟངས་མི་འདྲ་བའི་དབང་གིས་ཡང་ཁོ་མཚམས་མཚམས་ཅིག་འདུལ་བའི་གི་བསླབ་པ་དེ་ཚོ་ཡིན་ན་ཏོག་ཙམ་ཏོག་ཙམ་མ་འདྲ་རུ་འགྱུར་བ་གཏོང་དགོས་ཡ་རུ་དེ་འདྲ་ཡོང་བསྡད་ཡོད་རེད་པ། ཡིན་ན་ཡང་ད་ཁོ་ནུབ་ཕྱོགས་རྙིང་ཞེན་ཆེ་བ་དེ་ཚོ་སི་ལྟ་སྟངས་བྱས་པ་ཡིན་ན་ཅིག་ལྷོ་ཕྱོགས་མཐའ་མཚམས་ས་ཁུལ་ལ་ཡོད་བསྡད་པའི་དགེ་འདུན་གྱི་སྡེ་དེ་ཚོ་ཅིག་བསླབ་པར་ཞེ་དྲག་བརྩི་བཀུར་བྱེད་ཀྱི་མེད་པ་འདྲ་པོ་ཅིག་ཁོང་ཚོ་མཐོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཁོ་ཚོ་ལ་ཡང་མཐའ་འཁོབ་ཀྱི་ཚོགས་འམ་མཐའ་འཁོབ་པ་ཟེར་བྱས་དམན་པར་བལྟས་ནས་ཨ་ནི་དེ་འདྲ་བྱས་བྱས་ཁོ་རང་མཐའ་འཁོབ་པའི་ཚོགས་ཟེར་ལབ་ཀྱི་ཡོད་རེད། ལབ་དགོས་ཡ་རྒྱུ་མཚན་དེ། ཡིན་ན་ཡང་དོན་ངོ་མ་ལ་ཡང་ཨ་ནི་མཐའ་འཁོབ་པ་གི་མཐའ་འཁོབ་ཀྱི་ཚོགས་དེ་ཚོ་ཁོ་ཚོ་ཚང་མ་ལ་ཅིག་འགྱུར་བ་གཏོང་ཡ་ལ་འབད་རྩོལ་ཆེན་པོ་བྱེད་མཁན་གྱི་སྟོབས་ཤུགས་གསར་པ་ཆགས་བསྡད་ཡོད་རེད། ཕྱིས་སུ་རྒྱ་གར་ལྷོ་ཕྱོགས་ལ་ཡང་ཐེག་པ་ཆེན་པོའི་གི་བསྟན་པ་དར་རྒྱས་ཡོང་བ་དེ་ཡང་གཙོ་བོ་ད་མཐའ་འཁོབ་པའི་ཚོགས་དེ་ཚོའི་གི་ད་ཁོ་སྐབས་དེ་དུས་ནས་ཁོ་རང་གི་ས་བོན་རུ་དེ་བཞག་པ་དེ་ལ་བརྟེན་བྱས་ནས་ཁོ་རང་ཚོ་འགྱུར་བ་གཏོང་འདོད་ཡོད་པ་ཟེར་བ། འགྱུར་བ་གཏོང་འདོད་ཡོད་པ། ལྟ་གྲུབ་ཀྱི་ཆ་ནས་འགྱུར་བ་གཏོང་འདོད་ཡོད་པ། ཨ་ནི་ཅིག་དེ་འདྲས་ཀྱི་ཁོ་རང་བསམ་བློ་གུ་ཡངས་པོ་ཡོད་པ་དེ་ལ་བརྟེན་བྱས་ནས་རྒྱ་གར་ལྷོ་ཕྱོགས་ལ་ཡང་ཕྱིས་སུ་ཐེག་པ་ཆེན་པོའི་བསྟན་པ་དར་ཡག་གི་ས་བོན་འདྲ་པོ་ཅིག་དེ་ལ་བརྟེན་ནས་བསྐྲུན་ཐུབ་པ་བྱུང་ཡིན་པ་རེད། དཔེར་ན་མཆོད་རྟེན་གྱི་རིགས་དེ་ཟེར་རོ། དེ་འདྲས་ཕྱིས་སུ་ད་ཐེག་པ་ཆེན་པོའི་ག་རེ་ཟེར་ཆོས་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་སྡེ་པ་དེ་འདྲ་མང་པོ་བྱུང་བ་རེད་པ། དེ་མ་གཞི་རྗེས་ལ་ཡང་ཐེག་པ་ཆེན་པོ་བཤད་པའི་སྐབས་བཤད་ཆོག་འདུག་གང་ལྟར་ཡང་ད་ཤར་ཕྱོགས་དང་ལྷོ་ཕྱོགས་ས་ཁུལ་ལ་ཡོད་བསྡད་པའི་གི་ཨ་ནི་ས་ཁུལ་ལ་ཡོད་བསྡད་པའི་གི་ད་ཚོགས་པ་རུ་གཉིས་བྱུང་རྗེས་དགེ་འདུན་གྱི་སྡེ་ཀླུ་ཡི་ཚོགས་ཟེར་ཡ་དེ་དང་མཐའ་འཁོབ་པའི་ཚོགས་ཟེར་ཡ་དེ་གཙོ་བོ་ཤར་ཕྱོགས་དང་ལྷོ་ཕྱོགས་ས་ཁུལ་ལ་ཡོད་བསྡད་པའི་གི་དགེ་འདུན་གྱི་སྡེ་དེ་ཚོ་མཚོན་གྱི་ཡོད་རེད། ད་དེ་ནས་ནུབ་བྱང་དང་ནུབ་ཕྱོགས་ཀྱི་ས་ཁུལ་ལ་ཡོད་བསྡད་པའི་གི་དགེ་འདུན་གྱི་སྡེ་དེ་ཚོ་ཏོག་ཙམ་རྙིང་ཞེན་ཆེན་པོ་ཡོད་པ། སྲོལ་རྒྱུན་ལ་རྙིང་ཞེན་པ་ཆེན་པོ་ཡོད་བསྡད་པ། ད་དེ་ཡང་གནས་བརྟན་སྡེ་པའི་གི་སྔོན་གྱི་རྣམ་པ་ལྟ་བུ། ད་སྐབས་དེ་དུས་གནས་བརྟན་སྡེ་པ་རང་ཆགས་ཡོད་མ་རེད། དེ་ཡིན་ན་ཡང་གནས་བརྟན་སྡེ་པའི་གི་སྔོན་གྱི་རྣམ་པ་འདྲ་པོ་དེ་ཁོ་ཚོ་ཆགས་བསྡད་ཡོད་རེད། དེ་ལ་ཡང་ད་ཚོགས་པ་གཉིས་ཡོད་རེད་པ། བཙུན་པའི་ཚོགས་ཟེར་ཡ་ཅིག་དང་མང་དུ་ཐོས་པའི་ཚོགས་ཟེར་ཡ་ཅིག་དེའི་ཚོགས་པ་གཉིས་པོ་དེ་ནི་སྲོལ་རྒྱུན་གྱི་ལྟ་གྲུབ་ཡིན་ན་ཡང་རེད། ད་ག་ནང་བཞིན་སྲོལ་རྒྱུན་གྱི་ཉམས་ལེན་བྱེད་སྟངས་དེ་ཚོ་སྲུང་སྐྱོབ་བྱེད་མཁན། ད་ག་ནང་བཞིན་གྱི་ཆོས་མངོན་པའི་གི་མངོན་པ་ལ་ཡང་སློབ་སྦྱོང་བྱེད་ཡག་དང་ཞིབ་འཇུག་བྱེད་ཡག་ལ་ཡང་གཙོ་བོར་འཛིན་བསྡད་མཁན་དེ་འདྲས་ཀྱི་མངོན་པ་འཛིན་པ་དེ་འདྲས་ཆགས་བསྡད་ཡོད་རེད་གསུངས་པ། ད་དེ་ལ་ཚོགས་པ་གཉིས་ཡོད་པ་ཡིན་དུས་ཙང་ན་ཚོགས་པ་དང་པོ་དེ་བཙུན་པའི་ཚོགས་ཟེར་ཡ་དེ་རེད་པ། བཙུན་པའི་ཚོགས་ཟེར་ཡ་དེ་ས་གནས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་ཚོ་ག་པར་ཡོད་རེད་ལབ་པ་ཡིན་ན། སྐབས་དེ་དུས་རྒྱ་གར་ཡུལ་དབུས་དང་ནུབ་ཕྱོགས། དཔེར་ན་བཅོམ་བརླག་ མ་ཐུ་ར་གི་ས་ཁུལ་དང་། ད་ག་ནང་བཞིན་རྒྱ་གར་ནུབ་བྱང་ཕྱོགས་ཀྱི་དཔེར་ན་ཁ་ཆེའི་ཡུལ་ལམ་ཁ་ཤི་མིར་གྱི་ཕྱོགས་དང་། ད་ག་ནང་བཞིན་གན་དྷ་ར་ལ་སོགས་པ་དེ་ཚོའི་གི་ཕྱོགས་ལ་ཡོད་བསྡད་པའི་གི་དགེ་འདུན་གྱི་སྡེ་ཞིག་ཆགས་བསྡད་ཡོད་རེད། ས་གནས་དེ་ཚོ་ལ་ཡ་ཁོ་རང་ས་གནས་དེ་གི་གནས་སྟངས་ར་བོ་དང་གནས་བབ་ར་བོ་ག་འདྲ་ཞིག་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་གར་ནུབ་བྱང་ཕྱོགས་དེ་སྐབས་དེ་དུས་ས་གནས་སྲོལ་རྒྱུན་རིག་གནས་ཤུགས་ཆེན་པོ་ཡོད། ད་ག་ནང་བཞིན་འདུལ་བའི་གི་བསླབ་ཁྲིམས་དེ་ཚོ་དམ་པོ་ཞེ་དྲག་ཡོད་བསྡད་པ་དེ་འདྲའི་གི་ས་ཁུལ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་ས་ཆ་དེ་ལ་ཡོད་པའི་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་གནས་བརྟན་ཟེར་དུས་ས་ནས་གནས་བརྟན་དེ་ཚོ་ལ་དགྲ་བཅོམ་པ་བྱས་བྱས་མཚན་གསོལ་ནས་ད་ག་ད་ལྷ་ནང་བཞིན་བྱས་བྱས་པའི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ག་ནང་བཞིན་སྲོལ་རྒྱུན་གྱི་ཅིག་འདུལ་བའི་ཁྲིམས་ག་འདྲའི་ཡོད་པ་ཡིན་ན་དེ་འདྲས་བྱེད་དགོས་ཀྱི་ཡོད་ཟེར་ཡ་རོ། དེ་འདྲས་སྲོལ་རྒྱུན་གྱི་འདུལ་ཁྲིམས་སྲུང་སྐྱོབ་ཤུགས་ཆེན་པོ་བྱས་བསྡད་མཁན། ད་ག་ནང་བཞིན་ཆོས་མངོན་པ་ལ་ཡ་ཨ་ནི་བློ་རྩེ་གཅིག་སྒྲིམ་གྱི་ཐོག་ནས་ཞིབ་འཇུག་བྱས་བསྡད་མཁན་དེ་འདྲས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཐམས་ཅད་ཡོད་གནས་ཀྱི་སྡེ་པ། ད་དཔེར་ན་ཁ་ཆེའི་ཡུལ་ལ་ཡང་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ཟེར་བྱུང་བ་རེད་བ། འོ་དེ་གའི་དེ་ཚང་མ་ལ་གཙོ་བོ་ཅིག་ཁ་ཆེའི་ཡུལ་ལ་སོགས་པ་དེ་ཚོ་ལ་དར་ཡིན་པ་རེད་བ། བྱས་ཙང་མདོར་ན་གནས་བརྟན་པའི་སྡེ་པ་ཕྱིས་སུ་ཤུགས་ཆེན་པོ་དར་སའི་གི་ས་ཆ་དེ་ཚོ་ཨ་ནི་གོང་དུ་བཤད་པའི་གི་ས་ཆ་དེ་གའི་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ས་ཆ་དེ་ཚོ་ཡང་རྙིང་ཞེན་ཆེན་པོ་ཡོད་བསྡད་པའི་ས་ཆ་ཆགས་བསྡད་ཡོད་རེད། བྱས་ཙང་འཕགས་པའི་ཚོགས་ཟེར་ཡ་དེ་ག་རེ་ཟེར། བཙུན་པའི་ཚོགས་ཟེར་ཡ་དེ། གནས་བརྟན་པ་དེ་ཚོར་གོ་ཡ་ཡིན་པ་ཅིག་གནས་བརྟན་དེ་ཚོ་ལ་ཡ་ཨ་ནི་སྐབས་དེ་དུས་དགྲ་བཅོམ་པ་བྱས་བྱས་པའི་ལྷ་ནང་བཞིན་བརྩི་བཀུར་བྱས་བསྡད་ཡ་རོ། དེ་འདྲ་བྱུང་བ་དེ་ཡོད་རེད། ད་དེ་ནས་ཚོགས་པ་གཉིས་པ་དེ་མང་དུ་ཐོས་པའི་ཚོགས་ཟེར་ཡ་དེ་རེད་པ། མང་དུ་ཐོས་པའི་ཚོགས་ཟེར་ཡ་དེ་ཚོ་ས་གནས་ཀྱི་དབང་དུ་བྱས་པ་ཡིན་ན་ཁོ་ཚོ་ག་པར་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ཆུ་བོ་གངྒཱའི་གི་དཀྱིལ་རྒྱུད་དང་སྟོད་རྒྱུད་ཀྱི་ཆ་ལ་ཆགས་བསྡད་པ། དཔེར་ན་མཉན་ཡོད་དང་ད་ག་ནང་བཞིན་གྱི་ད་ལྟ་ཝཱ་ར་ཎ་སི་གི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ལྟ་བུ། མདོར་ན་སངས་རྒྱས་སྔོན་ཞལ་བཞུགས་པའི་སྐབས་ལ་ཡང་ཕེབས་བཞུགས་གནང་སའི་གི་ས་ཆ་དེ་གའི་དེ་ལ་ཡང་ཡོད་བསྡད་པའི་དགེ་འདུན་གྱི་སྡེ་དེ་ཆགས་བསྡད་ཡོད་རེད། ད་ས་ཆ་དེ་གའི་དེ་ལ་ཡང་ཅིག་ས་གནས་ཀྱི་གནས་བབ་བ་གནས་སྟངས་ག་འདྲ་ཅིག་ཡོད་རེད་ལབ་ཡིན་ན། ས་ཆ་དེ་ལ་ཡོད་པའི་དགེ་འདུན་སྡེ་དེ་ཚོ་ཀུན་དགའ་བོའི་བརྒྱུད་འཛིན། མདོ་སྡེ་འཛིན་པ་ཆགས་བསྡད་ཡོད་རེད། མདོ་སྡེ་འཛིན་པ་བྱས། དེ་འདྲ་ཡིན་དུས་ཨ་ནི་ཁོ་ཚོའི་གི་འདུལ་ལུང་སྡེ་བཞི་ལ་སོགས་པ་ནང་པའི་གི་གཞུང་ལུགས་སྔ་ཤོས་དེ་གི་དེ་ལ་ཡ་ཁོ་ཚོ་ཞེ་པོ་ཅིག་གི་ད་ག་རེ་ཞུ་དགོས་རེད། ཅིག་སློབ་སྦྱོང་ཡག་པོ་ཡོད་པ་བྱས། དེ་གི་དེ་གི་དོན་དག་པའི་ཁོང་དུ་ཆུད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ས་ཆ་དེ་གི་དེ་ལ་ཡ་ཅིག་གཞུང་ལུགས་སློབ་གཉེར་བྱེད་ཡ་རེད་པ། དེ་འདྲས་ཀྱི་བའི་ལུགས་སྲོལ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ན་སྤྱིར་བཏང་ཁོ་ཚོ་སྲོལ་རྒྱུན་ལ་དགའ་པོ་བྱེད་མཁན་ཅིག་རེད། སྲོལ་རྒྱུན་ལ་དགའ་པོ་བྱེད་མཁན་ཅིག་རེད་དེ། ཡིན་ན་ཡང་ལྟ་བ་ཅུང་ཟད་གུ་ཡངས་པ་འདྲ་པོ་ཅིག་ད་ལྟ་དེ་བཙུན་པའི་ཚོགས་དང་མ་འདྲ་བ། ད་ལྟ་མང་དུ་ཐོས་པའི་ཚོགས་དེ་ཚོ་ལྟ་བ་ཅུང་ཟད་ད་བཙུན་པའི་ཚོགས་དང་བསྡུར་ཡིན་པས་ན་ལྟ་བ་ཅུང་ཟད་གུ་ཡངས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་གསུངས་ཡོད་པ། དེ་འདྲ་ཡིན་དུས་ད་དེའི་གོང་དུ་ཞུས་པའི་གི་ད་འགྲེལ་བཤད་རྒྱག་སྟངས་དེ། དེང་དུས་ཀྱི་ཞིབ་འཇུག་པ་དེ་ཚོའི་གི་ཨ་ནི་ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཧྱ་ཚང་གི་འགྱུར་གྱི་ནང་ལ་གསུངས་བཞག་པའི་གི་ཚོགས་སྡེ་བཞི་ཟེར་མ་རེད་པ། ཚོགས་པ་མི་འདྲ་བ་བཞི་དེ། དགེ་འདུན་གྱི་ད་ཚོགས་པ་མི་འདྲ་བ་བཞི་དེ་གཙོ་བོ་ད་ས་གནས་ཀྱི་ཁྱད་པར་ལ་བརྟེན་ནས་བྱུང་བཞག་ཟེར་བྱས་འདུག་སེ་འགྲེལ་བཤད་རྒྱག་སྟངས་རེད་པ། དེ་ད་ཞུས་ཟིན་པ་འདུག་སེ་རེད། ད་གཤམ་ལ་ཡང་ཚོགས་སྡེ་བཞི་པོ་དེའི་སྐོར་ལ་ཡང་ཨ་ནི་ང་རང་ཚོ་བོད་སྐད་བོད་འགྱུར་དུ་བཞུགས་པའི་གི་ཨ་ནི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་དང་རྒྱ་འགྱུར་ནང་ལ་ཡོད་པ་དེ་གཉིས་ཕན་ཚུན་བསྡུར་བྱས་ཞུས་ན་བསམ་དྲན་སོང་། ད་གོང་དུ་ཧྱ་ཚང་གི་འགྱུར་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ལས་གསུངས་པའི་གི་ཚོགས་སྡེ་བཞི་ཟེར་བ་དེ་ད་གོང་དུ་ཞུས་པ་ནང་བཞིན་ཀླུ་ཡི་ཚོགས། མཐའ་འཁོབ་པའི་ཚོགས། མང་དུ་ཐོས་པའི་ཚོགས། བཙུན་པའི་ཚོགས་ཟེར་བྱས་ད་གང་ལྟར་ཚོགས་པ་བཞི་བྱུང་བ་རེད་གསུངས་རེད་བ། ད་ཡིན་ན་ཡང་བོད་སྐད་ནང་ལ་བཞུགས་བསྡད་པའི་གི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་གི་འགྱུར་ད་བོད་སྐད་ནང་ལ་ཡོད་བསྡད་པའི་སྦྱོར་བ་དེའི་ནང་ལོགས་ལ་ཡང་ཨ་ནི་དེ་འགྲོ་གི་ཡོད། དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། གནས་ལྔ་རྗེས་སུ་བརྗོད་ཅིང་རྗེས་སུ་སྒྲོག་པར། གནས་བརྟན་ཀླུ་དང་ཤར་ཕྱོགས་པ་དང་། མང་དུ་ཐོས་པར་བྱུང་བར་གྱུར་ཏོ། གནས་ལྔ་པོ་དེ་དག་དེ་དག་པར་རྗེས་སུ་བརྗོད་ཅིང་རྗེས་སུ་འབྲངས་ནས་ཀྱང་དགེ་འདུན་ཕལ་ཆེན་པའི་སྡེ་དང་གནས་བརྟན་པའི་སྡེ་ཞེས་བྱ་བ་སྡེ་པ་གཉིས་རྣམ་པར་གཞག་གོ་ཞེས་བྱས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ད་བོད་འགྱུར་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ ག་རེ་ཟེར། བོད་འགྱུར་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ཡ། གནས་བརྟན་ཀླུ་དང་ཤར་ཕྱོགས་པ་དང་མང་དུ་ཐོས་པ་བྱས་བྱས། ཚོགས་སྡེ་གསུམ་མ་གཏོགས་པའི་ཚོགས་སྡེ་བཞི་མ་གསུངས་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེང་དུས་ཞིབ་འཇུག་པ་དེ་ཚོ་ཡིན་ན་ཡང་དེ་འདྲ་པོ་ཅིག་གསུང་གི་ཡོད་རེད། ཡིན་ན་ཡང་ད་ང་རང་གི་གོ་བ་ལེན་སྟངས་ཅིག་བྱས་པ་ཡིན་ན། ཡང་དེ་ལ་གོ་བ་ལེན་སྟངས་འགྲེལ་བཤད་རྒྱག་སྟངས་གཞན་དག་ཅིག་བྱེད་ཡག་འདུག་བསམ་པ་འདྲ་པོ་ཅིག་ང་རང་དེ་འདྲ་རེ་ཅིག་དྲན་གྱི་འདུག་ག་རེ་རེད་ཟེར་ལབ་པ་ཡིན་ན། ད་ལྟ་བོད་འགྱུར་དེའི་ནང་ལོགས་ལ་གནས་བརྟན་ཀླུ་དང་གསུངས་པ་རེད་བ། གནས་བརྟན་ཀླུ་དང་གསུང་ཡག་གི་གནས་བརྟན་དང་ཀླུ་དེ་གཉིས་མཉམ་དུ་ག་རེ་ཞུ་རེད་ཅིག་ག་རེ་ཞུ་མ་བརྗོད་པ་བྱས། སོ་སོར་ཁ་བྲལ་ནས་གནས་བརྟན་ཀླུ་དང་བྱས་བྱས་སོ་སོར་ཁ་བྲལ་ནས་བཤད་པ་ཡིན་ན་ཅིག་བཤད་ཡ་ཡོད་ས་རེད་བསམ་དྲན་འདུག་གང་ཡིན་ཞུས་པ་ཡིན་ན། རྒྱ་འགྱུར་གྱི་ནང་ལོགས་ལ་ཡང་བཙུན་པ་ཅིག་ཡོང་གི་ཡོད་རེད་པ། བཙུན་པ་ཟེར་ཡ་དེ་ཡང་མཚམས་མཚམས་ཅིག་གནས་བརྟན་ལ་གོ་བ་ལེན་ན་ཡང་འགྲིག་གི་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གནས་བརྟན་ཀླུ་དང་བྱས་བྱས་མ་ཀློག་པ་བྱས། གནས་བརྟན་དང་ཀླུ་དང་ཟེར་ཡག་བཟོ་ཅིག་གནས་བརྟན་ཀླུ་དང་ཟེར། གནས་བརྟན་གཅིག་བཞག་རེད་པ། ཀླུ་དང་ཟེར་ཡག་དེ་གཅིག་བཞག་དེ་འདྲ་ཅིག་བྱས་གོ་བ་ལེན་ཡག་ཅིག་ཡོད་ས་རེད། ད་ནང་བཞིན་གྱི་ཤར་ཕྱོགས་པ་ཟེར་ཡག་དེ་རེད་པ། ཤར་ཕྱོགས་པ་ཟེར་ཡག་དེ་ཡང་ཤར་ཕྱོགས་ཀྱི་དགེ་འདུན་དེ་ཚོ་ལ་ཡང་མཐའ་འཁོབ་པ་བྱས་བྱས་འབོད་ཡག་གི་ལུགས་སྲོལ་ཅིག་ཡོད་བསྡད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་དེའི་དབང་དུ་བྱས་པ་ཡིན་ན་ཤར་ཕྱོགས་པ་ཟེར་ཡག་དེ་དང་མཐའ་འཁོབ་པ་ཟེར་ཡག་དེ་དོན་དུ་ཨ་ནི་དགེ་འདུན་གྱི་དེ་གོ་གཅིག་ལ་གོ་ཆོག་ཡག་བཟོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་ས་རེད། ད་སྤྱིར་བཏང་གི་བོད་འགྱུར་གྱི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་གོ་དཀའ་ལས་ཁག་པོ་རུ་ཞིག་འདུག་ད་ག་ནས་དེའི་ནང་ལ་ཡི་གེ་ནོར་བསྡད་པ་དེ་འདྲས་ནས་ཡང་མང་པོ་ཡོད་ས་རེད་བསམ་བསམ་རུ་ཅིག་དེ་འདྲས་རུ་ཞིག་མཐོང་སོང་། དེ་འདྲས་ཡིན་དུས་ཙང་ན་མ་འོངས་པ་ལ་ཡང་ཨ་ནི་བོད་འགྱུར་གྱི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེའི་མ་ཕྱི་རྒྱ་དཔེ་འདྲ་པོ་དེ་འདྲས་ད་ལྟ་བཞུགས་ཡོད་པ་ཡིན་ན། བཞུགས་ཡོད་པ་བྱས་རེད་པ། མ་འོངས་པ་ལ་དེ་འདྲས་རྙེད་སོན་བྱུང་པ་ཡིན་ན་དེ་དང་བསྡུར་དགོས་ཡག་འདྲ་པོ་ཅིག་འདུག་བསམ་བསམ་རུ་ཅིག་དེ་འདྲས་ཅིག་དྲན་སོང་། གང་ལྟར་ཡང་ད་ལྟ་བོད་འགྱུར་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་ཡང་ཨ་ནི་སྐབས་དེ་དུས་ལྷ་ཆེན་པོའི་གི་ད་གཞི་ལྔའི་སྐོར་ལ་གསུངས་པ་རེད། ལྷ་ཆེན་པོ་ཟེར་ཡག་གི་ཚིག་དེ་ཕལ་ཆེར་མི་འདུག་བསམ་སོང་། ལྷ་ཆེན་པོའི་ཟེར་ཡག་གི་ཚིག་དེ་ཡོད་མ་རེད། དེ་ཡིན་ན་གཞི་ལྔ་དེ་ཡོད་རེད། ལྟ་བ་ལྔ་དེ་གསུངས་ཡོད་རེད། བྱས་ཙང་ལྟ་བ་ལྔ་པོ་དེའི་དོན་དག་ལ་ཡང་ད་ལྟ་གོང་དུ་ཞུས་པའི་ཅིག་གནས་བརྟན་ཀླུ་དང་ཤར་ཕྱོགས་པ་དང་མང་དུ་ཐོས་པ་དེ་གི་དེ་མ་འཆམ་པ་བྱས་བྱས་ཨ་ནི་རྩོད་པ་ཤོར། རྩོད་པ་ཤོར་བ་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་གཉིས་སུ་གྱེས་པ་རེད་གསུངས་པ་རེད། བྱས་ཙང་བོད་འགྱུར་དེའི་ནང་ལོགས་ལ་ཡང་ཚོགས་པ་གསུམ་གྱི་བཟོ་འདྲ་ཅིག་མ་གཏོགས་ཚོགས་པ་བཞི་མ་གསུངས་པའི་རྣམ་པ་འདྲ་པོ་ཅིག་འདུག་སེ་བྱས་བྱས་མཐོང་བསྡད་ཡོད་རེད། ད་དེ་ནས་གཤམ་ལ་ཡང་བོད་འགྱུར་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་རྩ་བའི་སྡེ་པ་གྱེས་ཚུལ་ག་འདྲས་བཤད་ཀྱི་ཡོད་རེད་ཟེར། ད་དེའི་སྐོར་ལ་ཡང་རོབ་ཙམ་ཞུས་ན་བསམ་དྲན་སོང་། ད་བོད་འགྱུར་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་རྩ་བའི་སྡེ་པ་གྱེས་ཚུལ་སྐོར་ཏོག་ཙམ་རྙོག་དྲ་ཚ་པོ་ཅིག་རེད་ཤག་རྙོག་དྲ་ཚ་པོ་ག་རེ་བྱས་ནས་རེད་ཞུས་པ་ཡིན་ན། བོད་འགྱུར་གྱི་ད་ལྟ་བསྟན་འགྱུར་ནང་ལ་ཡོད་བསྡད་པའི་བོད་ཡིག་ཐོག་ལ་ཡང་བསྒྱུར་བཞག་པའི་གི་ཨ་ནི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་རྩ་བའི་སྡེ་པ་གྱེས་ཚུལ་བཤད་པའི་སྐབས་ལ་ཡང་རྩ་བའི་སྡེ་པ་གཅིག་ཏུ་འདོད་པ་གཅིག་དང་། གཉིས་སུ་འདོད་པ་གཅིག་དང་། གསུམ་དུ་འདོད་པ་གཅིག་དང་། བཞིར་འདོད་པ་གཅིག་བྱས་བྱས་གང་ལྟར་བཤད་ཚུལ་མི་འདྲ་བ་བཞི་ཙམ་ཡོང་བསྡད་འདུག་བ། དེ་འདྲ་ཡིན་དུས་ད་དང་པོ་རྩ་བའི་སྡེ་པ་གཅིག་ཏུ་འདོད་པའི་ལུགས་དེ་ཞུ་ཡ་ཡིན་ད། རྩ་བའི་སྡེ་པ་གཅིག་ཏུ་འདོད་པའི་ལུགས་དེ་གཙོ་བོ་ད་ཤཱཀྱ་འོད་ཀྱི་དགེ་ཚུལ་གྱི་ཚིག་ལེའུར་བྱས་པའམ་དགེ་ཚུལ་300་པའི་འགྲེལ་པ་འོད་ལྡན་གྱི་ནང་ལོགས་ལ་གསུངས་འདུག་བ། སྔོན་ནི་ཐམས་ཅད་ཡོད་པར་སྨྲ་བ་འདི་གཅིག་པུ་ཡོད་པ་ལས། བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་པ་དང་དེ་ལ་བརྟེན་ནས་སྡེ་པ་གཞན་དག་བྱུང་བས། དེ་དག་གི་གཞིར་གྱུར་པའི་ཕྱིར་གཞི་ཐམས་ཅད་ཡོད་པར་སྨྲ་བ་ཞེས་བྱའོ་ཞེས་བྱ་བར་བསྟན་པ་ཡིན་ནོ། ད་ཁོང་གི་གསུང་སྟངས་དང་བྱས་པ་ཡིན་ན་དང་པོ། སྡེ་པ་གཞན་དག་ཡོད་མ་རེད། སྡེ་པ་གཞི་ཐམས་ཅད་ཡོད་ནའམ་ཐམས་ཅད་ཡོད་ན་གཅིག་པུ་མ་གཏོགས་ཡོད་མ་རེད། ད་དེ་ནས་ཕྱིས་སུ་ཨ་ནི་ཆོས་རྒྱལ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སྡེ་པ་དེ་དགེ་འདུན་གྱི་སྡེ་གཞན་གྱིས་ཨ་ནི་ཟུར་ཆག་གི་སྐད་ལ་སོགས་པའི་ཐོག་ནས་ཨ་ནི་མདོ་དེ་ཚོ་འདོན་པ་ཡིན་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་སོ་སོར་གྱེས་སོང་རེད་གསུངས་འདུག་ཨ། བྱས་ཙང་དང་པོ་ཨ་ནི་རྩ་བའི་སྡེ་པ་གཞན་དག་ཏུ་མ་གྱེས་གོང་ལ་ཡང་། རྩ་བའི་སྡེ་པ་སྡེ་པ་གཞན་དུ་མ་གྱེས་གོང་ལ་རྩ་བའི་སྡེ་པ་འདྲ་པོ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་གཞི་ཐམས་ཅད་ཡོད་ནའམ་ཐམས་ཅད་ཡོད་ན་དེ་གཅིག་པུ་མ་གཏོགས་ཡོད་མ་རེད་ཞེས་ཁོང་གིས་འདི་འདྲ་ཅིག་གསུངས་འདུག་བ། ད་དེ་རྩ་བའི་སྡེ་པ་གཅིག་ཏུ་འདོད་པའི་ལུགས་དེ་རེད། ད་དེ་ནས་རྩ་བའི་སྡེ་པ་གཉིས་སུ་འདོད་པའི་ལུགས། རྩ་བའི་སྡེ་པ་གཉིས་སུ་འདོད་པའི་ལུགས་དེ་ལ་ཡང་ལུགས་དེ། ཨ་ནི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་བཞག་པའི་གི་སྡེ་པ་ཐ་དད་པར་བྱ་བ་དང་རྣམ་པར་བཤད་པ་གསུང་བ་དེ་རེད། སྡེ་པ་ཐ་དད་པར་བྱ་བ་དང་རྣམ་པར་བཤད་པ་ཟེར་ཡ་དེ་དངོས་གནས་བྱས་པ་ཡིན་ན་རྟོག་གེ་འབར་བའི་ནང་ལ་ཡོད་བསྡད་པ་ཅིག་རེད་འདུག་ག། རྟོག་གེ་འབར་བའི་ནང་ལ་ཚུར་ཟུར་དུ་ཟུར་བཀོལ་བྱས་བྱས་བཞག་པ་དེ་ལས་སྡེ་པ་ཐ་དད་པར་བྱ་བ་རྣམ་པར་བཤད་པ་གསུངས་མ་གཏོགས་ཅིག་དོན་དུ་རྟོག་གེ་འབར་བའི་ནང་ལ་ཡོད་བསྡད་པ་ཅིག་རེད། ད་དེའི་གི་ནང་ལོགས་ལ་ཡ་སྡེ་པ་རྩ་བའི་སྡེ་པ་གྱེས་ཚུལ་མི་འདྲ་གསུམ་གསུངས་པ་རེད། གསུང་སྟངས་མི་འདྲ་གསུམ། གསུང་སྟངས་དང་པོ་དེའི་ནང་ལོགས་ལ་ཡ་ཨ་ནི་རྩ་བའི་སྡེ་པ་གཉིས་ཡིན་ཚུལ་ཅིག་གསུངས་ཡོད་པ་རེད། དེ་ག་འདྲས་གསུངས་པ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ནས་ལོ་160་ལོན་པ་ནས་གྲོང་ཁྱེར་མེ་ཏོག་གི་རྒྱལ་པོ་ཞེས་བྱ་བ་རྒྱལ་པོ་དྷརྨ་ཨ་ཤོ་ཀ་ཞེས་བྱ་བ་རྒྱལ་སྲིད་བྱེད་པའི་ཚེ། རྩོད་པའི་ཆོས་འགའ་ཞིག་བྱུང་བའི་དབང་གིས་དགེ་འདུན་གྱི་དབྱེན་ཆེན་པོར་གྱུར་ཏོ། དེས་རེ་ཞིག་དང་པོར་སྡེ་པ་གཉིས་སུ་གྱེས་པར་གནས་ཏེ། དགེ་འདུན་ཕལ་ཆེན་པ་དང་གནས་བརྟན་པའོ། འོ་ད་དེ་འདྲ་གསུངས། ད་གང་ལྟར་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཀྱིས་རྒྱལ་སྲིད་སྐྱོང་བའི་སྐབས་ལ་ཡ་ཨ་ནི་རྩོད་པ་ཁ་ཤས་ཤིག་བྱུང་རྗེས་རྩོད་པ་དེའི་དབང་གིས་དགེ་འདུན་གྱི་དབྱེན་ཨ་ནི་ཆེན་པོ་བྱུང་། དགེ་འདུན་པ་མ་མཐུན་པ་ཆེན་པོ་བྱུང་། མ་མཐུན་པ་ཆེན་པོ་བྱུང་བ་དེའི་རྐྱེན་བྱས་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་གཉིས་འམ་ད་སྡེ་པ་ཆེན་པོ་གཉིས་སུ་གྱེས། སྡེ་པ་ཆེན་པོ་གཉིས་དེ་ག་རེ་རེད་ལབ་ཡིན་ན་དགེ་འདུན་ཕལ་ཆེན་པ་དང་གནས་བརྟན་པ་རེད་གསུངས། འོ་དེ་འདྲ་བོ་ཅིག་ད་ལྟ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པའི་གི་ཐུབ་པ་དགོངས་རྒྱན་གྱི་ནང་ལོགས་ལ་དེ་འདྲ་བོ་ཅིག་གསུངས་འདུག་བ། ཐུབ་པ་དགོངས་རྒྱན་ནང་ལ་ག་འདྲ་གསུངས་འདུག་ཞུས་པ་ཡིན་ན། ཐུབ་པ་དགོངས་རྒྱན་གྱི་གསུང་སྟངས་དེ་འདི་རེད། ཐུབ་པ་དགོངས་རྒྱན་གྱི་ནང་ལོགས་ལ་ཡང་ནི། གཞན་ཡང་འདུལ་བ་རྣམ་པར་བཤད་པས་གསུངས་པ། ཐུབ་པའི་དབང་པོ་ཡོངས་སུ་མྱ་ངན་ལས་འདས་ནས་ལོ་100་ལོན་ནས་བསྟན་པའི་བྱེ་བྲག་གི་དང་པོར་སྡེ་པ་གཉིས་ཏེ་གནས་བརྟན་པ་དང་དགེ་འདུན་ཕལ་ཆེན་པ་དག་གོ་ཞེས་གསུངས། ད་དེ་འདྲ་གསུངས་འདུག་བ། འོ་ད་འདིའི་གསུང་སྟངས་དེ་རྩ་བའི་སྡེ་པ་གཉིས་སུ་འདོད་པའི་ལུགས་དེ་དེ་ལྟར་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་གི་གསུང་སྟངས་དང་མཐུན་གྱི་ཡོད་རེད། དེའི་གསུང་སྟངས་དང་མཐུན་གྱི་ཡོད་རེད་ལ། ད་ནང་བཞིན་གྱི་ད་ལྟ་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། རྩ་བའི་སྡེ་པ་གཉིས་སུ་འདོད་པའི་ལུགས་དེ་གནས་བརྟན་པའི་སྡེ་པའི་གསུང་རྒྱུན་རེད་གསུངས་འདུག་བ། ད་དེ་ཕལ་ཆེར་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན། གནས་བརྟན་པའི་ཁོ་རང་ཚོའི་གི་གཞུང་གི་ནང་ལོགས་ལ་ཡང་དེ་འདྲ་བོ་ཅིག་གསུངས་འདུག་བ། བྱས་ཙང་དེ་ཕལ་ཆེར་ཏག་ཏག་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་ནང་བཞིན་གྱི་ད་ལྟ་ག་རེ་ཟེར་དེ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དང་མཐུན་གྱི་ཡོད་རེད། ཡང་འདི་ལ་ཡང་གསུང་སྟངས་མི་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ཉང་ཉི་མ་འོད་ཟེར་གྱིས་མཛད་བཞག་པའི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཟེར་ཡ་དེ། ད་ང་ཚོའི་བོད་ཀྱི་ཆོས་འབྱུང་ནང་ནས་སྙིང་པོ་ཅིག་གི་གྲས་རེད་བ། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ལྷ་ཆེན་པོས་ཀྱི་གཞི་ལྔ་ཡི་རྩོད་པ་བྱས་པ་ལ་བརྟེན་བྱས་ནས་ཨ་ནི་ཕལ་ཆེན་པའི་སྡེ་པ་དང་གནས་བརྟན་པའི་སྡེ་པ་གཉིས་བྱུང་བ་རེད། དེ་གཉིས་ལ་བརྟེན་ནས་ཨ་ནི་རྩ་བའི་སྡེ་པ་བཞིར་གྱེས་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་གི་ཡང་གསུང་སྟངས་དམིགས་བསལ་ཅིག་དང་པོ་རྩ་བའི་སྡེ་པ་གཉིས་བྱུང་། ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་བཞིར་གྱེས་པ་རེད་ཟེར་གསུང་ཡ་ཅིག་དེ་འདྲ་ཅིག་གསུང་སྟངས་དམིགས་བསལ་ཅིག་གསུངས་ཤག་གང་ལྟར་ཡང་ད་གོང་དུ་ཞུས་པ་དེ་རྩ་བའི་སྡེ་པ། ག་རེ་ཟེར། གཉིས་སུ་གྱེས་པའི་ལུགས་དེ་ལ་ཡང་གསུང་སྟངས་མི་འདྲ་གཉིས་འདུག་བ། གཅིག་དེ་ད་གིན་དེ་རེད། ད་དེ་ནས་རྩ་བའི་སྡེ་པ་གཉིས་སུ་གྱེས་པའི་ལུགས་ཡང་གསུང་སྟངས་གཞན་ཞིག་ལ་ཡང་ཡོང་ཁུངས་དེ་སློབ་དཔོན་ལེགས་ལྡན་འབྱེད་མཛད་བཞག་པའི་གི་སྡེ་པ་ཐ་དད་པར་བྱ་བ་རྣམ་པར་བཤད་པ་ད་ག་རང་རེད། དེའི་ནང་གི་བཤད་སྲོལ་གསུམ་པ་དེ་ཆགས་ཀྱི་ཡོད། བཤད་སྲོལ་གསུམ་པ་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྟོན་པ་ཡོངས་སུ་མྱ་ངན་ལས་འདས་ནས་ལོ། ད་དེ་ལོ་དེ་དེ་སུ་འགྲིག་གི་ཡོད་མ་རེད། ལོ་དེ་སུ་འགྲིག་གི་ཡོད་མ་རེད། རྒྱལ་རབས་དེ་སུ་འགྲིག་གི་ཡོད་མ་རེད། ད་གིན་གོང་དུ་དེ་གསུངས་སོང་ཨ། རྒྱལ་པོ་དྷརྨ་ཨ་ཤོ་ཀའི་སྐབས་རེད་གསུངས་སོང་ཨ། ཡང་དེ་གསུང་སྟངས་གཞན་དག་ཅིག་ལ་ཡི་ལོ་ 137ལོན་པའི་སྐབས་ལ་ཡང་རྒྱལ་པོ་གའུ་དང་ཨ་ནི་པདྨ་ཆེན་པོ་ཞེས་བྱ་བའི་གི་གྲོང་ཁྱེར་པ་ཏ་ལི་པུ་ཏྲ་ལ་ཡང་བཀའ་བསྡུ་བྱས་པའི་སྐབས་ལ་ཡང་། ཨ་ནི་ཅིག་སྐབས་དེ་དུས་འཕགས་པ་འོད་སྲུང་ཆེན་པོ། འཕགས་པ་འོད་སྲུང་ཆེན་པོ་ཟེར་ཡ་དེ་འོད་སྲུང་གཉིས་པ་ཟེར་ཡ་དེ་རེད། ད་ལྟ་རྒྱ་གར་ཏཱ་ར་ནཱཐ་རྒྱ་གར་ཆོས་འབྱུང་ནང་ནས་འོད་སྲུང་གཉིས་པ་ཟེར་ཡ་དེ། དེ་མ་གཏོགས་ཅིག་ང་རང་ཚོའི་སྟོན་པའི་གི་དངོས་སློབ་གནས་བརྟན་འོད་སྲུང་ཟེར་ཡ་དེ་མ་རེད། ད་ནང་བཞིན་འཕགས་པ་སྤུ་ཆེན་པོ་དང་ལྟུང་བ་ཆེན་པོ་དང་ད་དེ་འདྲ་ལ་སོགས་པའི་གི་དགྲ་བཅོམ་པ་དེ་ཚོ་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་བདུད་སྡིག་ཏོ་ཅན་བཟང་པོ་ཐམས་ཅད་ཀྱི་མི་མཐུན་པའི་ཕྱོགས་སུ་གྱུར་པ། བདུད་སྡིག་ཏོ། དགེ་སློང་གི་ཆ་བྱད་འཛིན་པའི་རྫུ་འཕྲུལ་སྣ་ཚོགས་བསྟན་བྱས་ནས་ནི་གཞི་སྔགས་ཀྱི་དགེ་འདུན་གྱི་དབྱེན་ཆེན་པོ་བྱས་པ་རེད། དེ་ལ་ཡང་ཨ་ནི་གནས་བརྟན་ཀླུ་ཡི་སྡེ་ཟེར་ཡ་ཅིག་དང་ཡིད་བརྟན་པ་ཟེར་ཡ་དེ་འདྲ་གི་མང་དུ་ཐོས་པ་ཁ་ཤས་ཤིག་བྱུང་བྱས་ནས་དེ་ཚོས་ཨ་ནི་ད་ལྟ་ག་རེ་ཟེར་དེ། བདུད་སྡིག་ཏོ་ཅན་བཟང་པོ་བཟང་མར་བས་འོ་ད་དེ་ལ་ཡང་ཨ་ནི་རྒྱབ་སྐྱོར་བྱས་བསྔགས་བརྗོད་བྱས་པ་རེད། ཨ་ནི་དེ་ལ་བརྟེན་བྱས་ནས་སྡེ་པ་གཉིས་སུ་གྱེས་བྱས་གནས་བརྟན་པའི་སྡེ་པ་དང་ཕལ་ཆེན་པའི་སྡེ་པ་གཉིས་སུ་གྱེས་པ་རེད། དེ་འདྲ་གསུངས་ཡོད་པ་རེད། ད་འདིའི་གསུང་སྟངས་འདི་ག་རེ་རེད་ཞུས་པ་ཡིན་ན། འདིའི་གསུང་སྟངས་འདི་ཨ་ནི་དེ་ཏཱ་ར་ནཱཐ་དེ་རྒྱ་གར་ཆོས་འབྱུང་གི་ནང་ལོགས་ལ་ཡང་འདི་གསུངས་ཡོད་རེད། ད་དེ་ཏཱ་ར་ནཱཐ་རྒྱ་གར་ཆོས་འབྱུང་ནང་ག་འདྲ་གསུངས་ཡོད་རེད་ཟེར་ན། དགེ་སློང་ལྷ་ཆེན་པོ་ཤི་བའི་རྗེས་ལ་ཡང་ནི་དགེ་སློང་བཟང་པོ་ཞེས་བྱ་བ་བདུད་སྡིག་ཏོ་ཅན་གྱི་སྤྲུལ་པ་དེ་འདྲ་བྱུང་བ་རེད། དེས་ཨ་ནི་གཞི་ལྔ་ཡོངས་སུ་བསྒྲགས་ནས་ཨ་ནི་རྩོད་པ་རྒྱ་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནི་དང་པོ་དང་པོ་ཅིག་ལྟ་བ་ལྔ་བཤད་མཁན། གཞི་ལྔ་དང་པོ་པའི་བཤད་ཡོང་མཁན་དེ་ཨ་ནི་དགེ་སློང་ལྷ་ཆེན་པོ་ཟེར་ཡ་དེ་རེད། ཡིན་ན་ཡང་ད་དེ་མ་ཡོངས་ཁྱབ་བསྒྲགས་བཏང་བཞག་མཁན་དེ། མང་ཚོགས་ཀྱི་དཀྱིལ་ལ་ཡང་ཁྱབ་བསྒྲགས་བཏང་བཞག་མཁན་དེ་ཨ་ནི་དགེ་སློང་བཟང་པོ་ཟེར་ཡ་དེ་རེད། བཟང་པོ་ཟེར་ཡ་དེ་གིས་ཨ་ནི་པའི་ཁྱབ་བསྒྲགས་བཏང་བྱས་ནས། ཨ་ནི་གཞི་ལྔ་གི་ལྟ་བ་ལྔའམ་གཞི་ལྔ་དགེ་སློང་ལྷ་ཆེན་པོས་བཤད་ཡག་གི་གཞི་ལྔ་དེ་ཁྱབ་བསྒྲགས་བཏང་བཞག་པ་དེ་ལ་བརྟེན་བྱས་ནས་རྩོད་པ་ཤུགས་ཆེན་པོ་ཞེ་པོ་བྱུང་བྱས་ནས་རྩ་བའི་སྡེ་པ་གྱེས་པ་རེད་གསུངས། ད་འདིའི་གི་གསུང་སྟངས་དེ་ཏཱ་ར་ནཱཐ་དེ་རྒྱ་གར་ཆོས་འབྱུང་དུ་བྱས་པ་ཡིན་ན་མང་བཀུར་བའི་སྡེ་པའི་འདོད་པ་ཡིན་གསུངས་འདུག་ཨ། མང་བཀུར་བའི་སྡེ་པའི་འདོད་པ་ཡིན། མང་བཀུར་བའི་སྡེ་པའི་འདོད་པ་ཡིན། ཨ་ནི་ད་ནང་བཞིན་དེབ་ཐེར་སྔོན་པོའི་ནང་ལོགས་ལ། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་ཕལ་ཆེར་ད་ལྟ་འདི་མང་བཀུར་བའི་སྡེ་པའི་གི་གསུང་སྟངས་འདི་བཞེད་ཀྱི་རེད་ཟེར་བྱས། བཞེད་པ་ཡིན་ནམ་སྙམ་འོང་བ་ཟེར་བྱས་དེ་འདྲ་གསུངས་འདུག་ཨ། སློབ་དཔོན་ལེགས་ལྡན་འབྱེད་ཁོ་རང་གི་བཞེད་པ་དེ་རང་ལུགས་སྒྲུབ་པ་དེ་ཨ་ནི་མང་བཀུར་བའི་སྡེ་པའི་བཞེད་པ་དེ་རེད་གསུངས་ཤག་ད་ཡིན་ན་དེ་ལ་ཡང་ངས་བསམ་ན་དེ་ནམ་རྒྱུན་དེ་གསུང་གི་ཡོད་རེད་པ། ག་རེ་ཟེར། བདུད་སྡིག་ཏོ་ཅན་བཟང་པོ་ཟེར་གསུང་གི་ཡོད་རེད་དེ། ཡིན་ན་ཡང་གཅིག་བྱས་ན་ཡང་གོ་བ་ལེན་སྟངས་གཅིག་བྱས་ཡ་མེད་འགྲོ། ང་ཚོ་བོད་ལ་ཡང་དེ་འདྲ་གསུང་གི་ཡོད་རེད་དེ། ཡིན་ན་གོ་བ་ལེན་སྟངས་གཞན་དག་ཅིག་བྱས་ཡ་མེད་འགྲོ་བསམ་བསམ་ཅིག་འདུག་བདུད་སྡིག་ཏོ་ཅན་བཟང་པོ་ཞེས་བྱ་བ། བཟང་པོ་ཞེས་བྱ་བ་ཟེར་དེ་ཁོ་རང་ད་ལྟ་བསྟན་འགྱུར་གྱི་ནང་ལོགས་ལ་ཡང་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་བཞག་པའི་གི་གཞུང་ཁོ་རང་གི་ནང་ལོགས་ལ་བདུད་སྡིག་ཏོ་ཅན་བཟང་པོ་ཞེས་བྱ་བ་ཟེར། ཞེས་བྱ་བ་ཟེར་དེ་མི་འདུག་བ། བདུད་སྡིག་ཏོ་ཅན་བཟང་པོ་ཟེར་ཅིག་མ་གཏོགས། དེ་འདྲ་ཡིན་དུས། ཡང་མ་ཅིག་ཀློག་སྟངས་རབ་ཅིག་བྱས་པ་ཡིན་ན། བདུད་སྡིག་ཏོ་ཅན། བཟང་པོ་ཐམས་ཅད་ཀྱི་མི་མཐུན་པའི་ཕྱོགས་སུ་གྱུར་པ། བཟང་པོ་ཐམས་ཅད་ཀྱི་མི་མཐུན་པའི་ཕྱོགས་སུ་གྱུར་པ་ཟེར་དུས་བཟང་པོ་ཟེར་ཡ་དེ་དགེ་བ་དང་ལེགས་པའི་ཕྱོགས་ལ་གོ་གི་ཡོད་རེད་པ། བཟང་པོ་ཐམས་ཅད་འམ་དགེ་བ་ཐམས་ཅད་ཀྱི་མི་མཐུན་པའི་ཕྱོགས་སུ་གྱུར་པ་ཟེར་ལབ་ཡོང་དུས་ཙང་ན། ཨ་ནི་ད་ཁོ་སྡུག་ཅག་ཞེ་པོ་ཅིག་ཡིན་པ་མཚོན་གྱི་ཡོད་རེད་པ། དགེ་སློང་གི་ཆ་བྱད་འཛིན་པས། དགེ་སློང་གི་ཆ་བྱད་འཛིན་པས། ལབ་དུས་ཙང་ད་དེ་ཁོའི་ཁྱད་ཆོས་བཤད་བཞག་པ་མ་གཏོགས་པའི་གི་མིང་སྨོས་མི་འདུག་བསམ་བསམ་རུ་ཅིག་ངས་ཡང་དེ་འདྲ་ཅིག་གོ་བ་ཅིག་ལེན་ཡ་མེད་འགྲོ་བསམ་བསམ་རུ་ཅིག་བདུད་སྡིག་ཏོ་ཅན་བཟང་པོ་ཐམས་ཅད་ཀྱི་མི་མཐུན་པའི་ཕྱོགས་སུ་དགེ་སློང་གི་ཆ་བྱད་ཅན་ཅིག་ཡོད་རེད་ཟེར་ཡ་ཅིག་མ་གཏོགས་པའི་གི་ད་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་རེད། གཞུང་ཁོ་རང་གི་ཚིག་དེར་བྱས་པ་ཡིན་ན། མིང་དངོས་སུ་མ་སྨོས་པའི་བཟོ་ཞིག་འདུག་ག་ཡིན་ན་ཡང་ང་ཚོ་བོད་ཀྱི་ད་དཔེ་ཆ་མང་པོ་ཅིག་གི་ནང་ལོགས་ལ་བདུད་སྡིག་ཏོ་ཅན་བཟང་པོ་ཞེས་བྱ་བ་ཟེར་ཅིག་ཁོ་རང་གི་མིང་ཁོ་རང་ལ་བཟང་པོ་ཡིན་པ་གཞི་བཞག་ཅིག་གནང་འདུག་ག་དེ་འདྲ་ཡིན་དུས་ཡང་དེ་ཁོ་ད་མ་རེད་ཞུ་ཡ་མི་འདུག་ག་ཡིན་ན་ཡང་ད་ཁོ་རང་གཞུང་ཁོ་རང་གི་ནང་ལོགས་ལ་ཡང་བདུད་སྡིག་ཏོ་ཅན་བཟང་པོ་ཞེས་བྱ་བ་ཟེར་ཡ་དེ་མི་འདུག་ག་དེ་བསམ་བློ་བཏང་དགོས་ཅིག་རེད་འདུག་བསམ་བསམ་རེད་འདུག་ད་གང་ལྟར་ཡང་སྡེ་པ་གཉིས་འདོད་པའི་ལུགས་ལ། སྡེ་པ་གཉིས་སུ་འདོད་པའི་ལུགས་དེ་ཨ་ནི་མང་བཀུར་བའི་སྡེ་པའི་གི་བཤད་སྟངས་གཅིག་དང་གནས་བརྟན་པའི་སྡེ་པའི་བཤད་སྟངས་གཅིག་གཉིས་བྱུང་ཡིན་པ་རེད། དེ་གཉིས་གཉིས་ཀ་ལོ་ད་ལྟ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ད་ལྟ་སྡེ་པ་ཐ་དད་པ་འཆད་པ་དང་རྣམ་པར་བཤད་པ་ཟེར་དེའི་ནང་ལོགས་ལ་ཡང་གསུངས་ཡོད་པ་ཡིན་པ་རེད། ད་གཤམ་ལ་ཡ་རྩ་བའི་སྡེ་པ་གསུམ་དུ་འདོད་པའི་ལུགས། རྩ་བའི་སྡེ་པ་གསུམ་དུ་འདོད་པའི་ལུགས་དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་བཞག་པའི་སྡེ་པ་ཐ་དད་པར་བྱ་བ་རྣམ་པར་བཤད་པ་དེའི་ནང་ལོགས་ལ་གསུངས་ཡོད། དེའི་ནང་ལོགས་ལ་ཡ་རྩ་བའི་སྡེ་པ་གསུང་ཚུལ་མི་འདྲ་བ་གསུམ་གསུངས་པའི་ནང་ནས་གསུང་ཚུལ་བཤད་ཚུལ་གཉིས་པ་དེ་ཨ་ནི་རྩ་བའི་སྡེ་པ་གསུམ་དུ་འདོད་པའི་ལུགས་དེ་ཆགས་རེད། དེའི་ནང་ག་རེ་སོགས་གཞན་གཉིས་ཀྱིས་སྨྲ་བ་ནི་བཞི་ནི་སྔ་མ་བཞིན་དུ་བརྗོད་པར་བྱའོ། རྩ་བའི་དབྱེ་བ་ནི་གསུམ་སྟེ་འདི་ལྟར་གནས་བརྟན་པ་དང་དགེ་འདུན་ཕལ་ཆེན་པ་དང་རྣམ་པར་ཕྱེ་སྟེ་སྨྲའོ། ཞེས་པ་ལ་སོགས་པ་གསུངས་ཡོད་པ་རེད། ད་རྩ་བའི་སྡེ་པ་གསུམ་དུ་དབྱེ་སྟངས་འདི། ཇོ་ནང་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡ། དགེ་འདུན་ག་རེ་ཟེར་དགེ་འདུན་ཕལ་ཆེན་པའི་སྡེ་པའི་གསུང་རྒྱུན་རེད་གསུངས་འདུག་རྩ་བའི་སྡེ་པ་གསུམ་དུ་དབྱེ་སྟངས་དེ་དགེ་འདུན་ཕལ་ཆེན་སྡེ་པའི་གསུང་རྒྱུན་རེད་དེ་འདྲ་གསུངས་ཤག་ད་དེ་གི་རྩ་བའི་སྡེ་པ་གསུམ་དུ་འདོད་པའི་ལུགས་བྱས། ད་དེ་ནས་ཐ་མ་དེ་རྩ་བའི་སྡེ་པ་བཞི་རུ་འདོད་པའི་ལུགས་དེ་རེད། རྩ་བའི་སྡེ་པ་བཞི་རུ་འདོད་པའི་ལུགས་དེ་ལ་ཡང་ཏོག་ཙམ་གསུང་སྟངས་མི་འདྲ་རུ་ཅིག་གསུང་སྟངས་མི་འདྲ་བསམ་པར་བས་དེ་འདྲ་རུ་ཅིག་གཉིས་སོར་ཅིག་ཡོང་གི་འདུག་བ། གཅིག་དེ་དུལ་བ་ལྷ་ཡི་ལུགས་རེད། དུལ་བ་ལྷ་ཡི་གི་སྡེ་པ་ཐ་དད་པ་བསྟན་པ་བསྡུས་པ་ཟེར། ད་གང་ལྟར་ཁོང་གིས་གཙོ་བོ་ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོའི་ནང་ལོགས་ལ་འཁོར་ལོའི་ནང་ལོགས་ནས་ཚུར་སྡེ་པ་ཐ་དད་པ་བསྟན་པ་བསྡུས་པ་ཟེར་གྱི་ཚུར་བསྡུས་བཞག་རྒྱུ་ཞིག་འདུག་བ། འོ་དེའི་ནང་ལོགས་ལ་ཡང་ནི་ཤར་དང་ནུབ་དང་གངས་རིར་ནི་འཇིག་རྟེན་འདས་པར་སྨྲ་བའི་སྡེ་ཞེས་པ་ལ་སོགས་པའི་ཚིགས་བཅད་ཤོ་ལོ་ཀ་མང་པོ་གསུངས་བྱས། དེའི་ནང་ལོགས་ལ་ད་ཤོ་ལོ་ཀ་མང་པོ་གསུངས་བྱས་དེ་ཚང་མ་སྐྱོར་མི་དགོས་པ་བྱས། མདོར་ན་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ནང་གསེས་སྡེ་པ་ལྔ། ཐམས་ཅད་ཡོན་གནས་སྡེ་པ་ལ་ནང་གསེས་སྡེ་པ་བདུན། གནས་བརྟན་པའི་སྡེ་པ་ལ་ནང་གསེས་ཀྱི་སྡེ་པ་གསུམ། མ་གུར་བའི་སྡེ་པ་ལ་ནང་གསེས་ཀྱི་སྡེ་པ་གསུམ་གསུངས་ནས་མདོར་ན་རྩ་བའི་སྡེ་པ་བཞི་རུ་འདོད་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་གསུངས་ཡོད་པ་རེད། ད་ང་ཚོ་བོད་ལ་ཡང་དུལ་བ་ལྷ་གི་ལུགས་ཀྱི་སྡེ་པ་བཞི་རུ་རྩ་བའི་སྡེ་པ་བཞི་རུ་འདོད་པ་དེ་གྲགས་ཆེ་བ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དཔེར་ན་དབུས་པ་བློ་གསལ་གྱི་གྲུབ་མཐའི་ནང་ལོགས་ལ་ཡང་འདིར་རྩ་བའི་སྡེ་པ་བཞི་ལས་གྱེས་པའི་སྡེ་པ་18ནི་སློབ་དཔོན་དུལ་བ་ལྷའི་གཞུང་བཞིན་ཤེས་པར་བྱའོ་ཞེས་བྱས། ད་ག་རང་ང་རང་ཚོའི་དེ་གྲུབ་མཐའི་གཞུང་རྙིང་པ་ཅིག་གྲས་རེད་འདུག་བ། དེ་དབུས་པ་བློ་གསལ་གྱི་གྲུབ་མཐའི་གཞུང་དེའི་ནང་ལ་དེ་འདྲ་གསུངས་བཞག་འདུག་བ། ད་ག་ནང་བཞིན་གྱི་ད་ལྟ་ཇོ་ནང་རྗེ་བཙུན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་འདི་ངས་ཚིག་འདི་འདི་རེད། དེ་ངས་ད་གིན་སྐྱོར་ཡག་ཚིག་དེ། དབུས་པ་བློ་གསལ་གྱི་ཚིག་དེ་དེ་བྱས་རེད་བ། ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལས་དེ་གསུངས་བཞག་དེ་ཡང་རྒྱུད་སྡེ་དུ་མ་ནས་རྩ་བའི་སྡེ་པ་བཞི་ཡིན་པར་གསུངས་ཤིང་། བཞི་ཡི་བགྲང་ཚུལ་ཡང་གནས་མ་བུའི་སྡེ་པ་རྣམས་ཀྱི་འདོད་པ་དང་མ་མཚུངས་པར་འདི་དང་མཐུན་པར་གསུངས་པས། ལུགས་འདི་ཁོ་ན་གཟུང་བར་བྱ་སྟེ་སློབ་དཔོན་གཉིས་ཀྱི་གསུང་ལས་བཏུས་པ་ཡིན་པར་བྱས་པས་ཁུངས་ཀྱང་བཟང་ངོ་ཞེས། ད་དེའི་ཅིག་རྒྱུ་མཚན་དེ་ཡང་ཅིག་ཡང་རྒྱུད་སྡེ་ལ་ཡང་ཁུངས་གཏུགས་བཞག་པའི་བཟོ་ཅིག་ཡང་རྒྱུ་མཚན་ཅིག་རྒྱུད་སྡེ་ལ་ཁུངས་གཏུགས་བཞག་རེད། ཡང་དེ་ཅིག་ཁྱད་མཚར་ཞིག་འདུག་བ། རྒྱུད་སྡེ་དེ་ཚོ་ད་ཕྱིས་སུ་བྱུང་བ་རེད། ཕྱིས་སུ་བྱུང་བའི་གཞུང་དེ་ཚོ་རྩ་བའི་སྡེ་པ་བཞི་གྱེས་ཚུལ་གསུང་དུས་ཙང་ཕྱིས་སུ་བྱུང་བའི་གཞུང་ཅིག་ལ་མར་ཁུངས་གཏུགས་ཡོང་ན་ཅིག་ཁྱད་མཚར་རུ་ཆགས་རེད་བ། དང་ལྷག་པར་དེང་སང་ཞིབ་འཇུག་པ་དེ་ཚོས་ག་ཚོད་ཙམ་ཅིག་ཁས་ལེན་གྱི་ཡོད་ཧ་གོ་མ་རེད། གང་ལྟར་ཡང་ཁོང་གིས་གསུངས་པ་ཡིན་ན་ཨ་ནི་ལུགས་འདི་ཁོ་ན་གཟུང་བར་བྱའོ། རང་ལུགས་ལ་བས་རང་ལུགས་འདི་གཟུང་དགོས་རེད། ག་རེ་ཟེར་ན་སློབ་དཔོན་དབྱིག་གཉེན་གྱི་གསུང་ལས་བཏུས་པ་ཡིན་པར་བྱས་པས། འདི་སློབ་དཔོན་དབྱིག་གཉེན་གྱི་གསུང་ཚུལ་ཅིག་ཆགས་བསྡད་ཡོད་རེད། གསུང་རྒྱུན་མར་བཏུས་བཞག་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁུངས་བཟང་པོ་ཡིན་བྱས་བྱས་དེ་འདྲ་གསུངས་འདུག་ག་གང་ལྟར་ཡང་བོད་ལ་ཡང་རྩ་བའི་སྡེ་པ་བཞི་གསུང་ཡག་དེ་ད་ཤུགས་ཆེ་རུ་ཅིག་ཡོང་བསྡད་ཀྱི་འདུག་ད་རྩ་བའི་སྡེ་པ་བཞི་གསུང་སྟངས་དེ་ཡང་སློབ་དཔོན་དུལ་བ་ལྷ་གི་གསུང་སྟངས་གཅིག་དང་ད་གཤམ་ལ་ཡང་དེ་ཞིག་ཡོད་རེད། འོ་ད་དེ་འདི་ན་བཀོད་མི་འདུག་ག་ན་སློབ་དཔོན་དུལ་བ་ལྷའི་གསུང་སྟངས་གཅིག་དང་སློབ་དཔོན་པདྨའི་ལུགས་ཟེར། སློབ་དཔོན་པདྨ་ཟེར་ཡག་དེ་ད་འདི་ང་རང་ཚོའི་སློབ་དཔོན་རིན་པོ་ཆེ། དེ་ཕལ་ཆེར་ཡིན་མིན་ཧ་གོ་མི་འདུག་གང་ལྟར་ཡང་ད་ལྟ་དགེ་ཚུལ་གྱི་དང་པོའི་ལོ་དྲི་བ་ཟེར་ལབ་རེད་བ། ད་མཚམས་མཚམས་དེ་དཔེ་ཆ་ཁ་ཤས་ནང་ལོ་དྲི་མཁན་པོ་ཟེར་ཅིག་བཤད་འདུག་བ། ལོ་དྲི་མཁན་པོ་ཟེར་དེ་རེད། ལོ་དྲི་མཁན་པོ་ཟེར་དེ་ལོ་དྲི་བའི་དགེ་ཚུལ་གྱི་དང་པོ་ལོ་དྲི་བ་བརྩམས་མཁན་དེ་ལ་ཡང་ལོ་དྲི་མཁན་པོ་ཟེར་ལབ་ཀྱི་ཡོད་རེད་བ། ལོ་དྲི་མཁན་པོས་ག་རེ་གསུངས་ཡོད་རེད་ཟེར་ན་ཐམས་ཅད་ཡོད་པར་སྨྲ་བ་ལ་བཞི། ནང་གསེས་སྡེ་པ་བཞི། ཕལ་ཆེན་པའི་སྡེ་པ་ལ་ནང་གསེས་སྡེ་པ་དྲུག་མ་གུར་བའི་སྡེ་པ་ལ་ནང་གསེས་ཀྱི་སྡེ་པ་ལྔ། གནས་བརྟན་པ་ལ་ནང་གསེས་ཀྱི་སྡེ་པ་གསུམ་བྱས་བྱས་སྡེ་པ་ཆེན་པོ་སོ་སོའི་གི་ནང་ཁུལ་ལ་ཡང་སྡེ་པའི་གྲངས་ཀ་མ་འདྲ་བ་ཙམ་རེད་མ་གཏོགས་པའི་རྩ་བའི་སྡེ་བཞི། སྡེ་བཞི་པོ་དེ་སློབ་དཔོན་དུལ་བ་ལུགས་དང་དུལ་བ་ལྷ་དང་ཕལ་ཆེར་གཅིག་པ་ཡིན་པའི་བཟོ་འདྲ་ཞིག་དེ་འདྲ་ཞིག་འདུག་ག་བྱས་ཙང་། ཁོ་རང་ནང་གསེས་དབྱེ་བ་ཕྱེ་སྟངས་ལ་ཡང་ལོ་དྲི་མཁན་པོ་དང་དུལ་བ་ལྷ་མཐུན་གྱི་ཡོད་མ་རེད་མ་གཏོགས་ རྩ་བའི་སྡེ་པ་བཞི་ངོས་འཛིན་སྟངས་ལ་ཕལ་ཆེར་མཐུན་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ད་བོད་ལ་ཡ་ན་ད་ལྟ་ག་རེ་ཟེར་རེད། སློབ་དཔོན་དུལ་བ་ལྷས་ཀྱིས་གསུངས་བསྡད་ཡག་གི་རྩ་བའི་སྡེ་པ་བཞི་མ་དེ་ཤུགས་ཆེ་རུ་ཡོངས་གྲགས་རུ་ཤུགས་ཆེ་རུ་ཡོང་བསྡད་འདུག་བ། ཨ་ནི་ད་ནང་བཞིན་ཡང་བོད་ཀྱི་གསུང་རྒྱུན་གཅིག་ག་འདྲ་ཅིག་ཡོང་བསྡད་ཡོད་རེད། བོད་ཀྱི་མཁས་པའི་གསུང་རྒྱུན་ལ་ཡ་ཨ་ནི་སྡེ་པ་བཞི་པོ་རྩ་བའི་སྡེ་པ་བཞི་པོ་དེ་དག་སློབ་བརྒྱུད་དང་ཨ་ནི་སྐད་དང་གོས་ཀྱི་ཚད་དང་མིང་གི་མཐའ་ཡི་གི་རྣམ་གཞག་སོ་སོར་ཡོད་པ་རེད། དེ་འདྲའི་ཁྱད་ཆོས་མ་འདྲ་མ་འདྲ་ཡོད་པ་རེད་གསུངས། དཔེར་ན་ཐམས་ཅད་ཡོད་སྨྲ་འདྲ་པོ་ཅིག་ལ་མཚོན་པ་ཡིན་ན། ཨ་ནི་སློབ་བརྒྱུད་ཀྱི་ཆ་ནས་བྱས་པ་ཡིན་ན་སྲས་སྒྲ་གཅན་འཛིན་གྱི་སློབ་བརྒྱུད་ཆགས་བསྡད་ཡོད་རེད། སྐད་ཀྱི་ཆ་ནས་བྱས་པ་ཡིན་ན། སཾསྐྲྀཏ་ལེགས་སྦྱར་ལྷ་ཡི་སྐད་དུ་དེ་མདོ་དེ་ཚོ་ལེགས་སྦྱར་ལྷ་ཡི་སྐད་དུ་འདོན་གྱི་ཡོད་རེད། རྣམ་ཕྲན། གོས་ཀྱི་ཚད་རྣམ་ཕྲན་25་ནས་9་ཡན་ཆད་ཡོད་རེད། ཨ་ནི་གྲྭ་རྟགས་དེ། གོས་ཀྱི་གྲྭ་རྟགས་དེ་ཨུ་པ་ལ་ལ་སོགས་པ་དང་དེ་འདྲའི་གི་གྲྭ་རྟགས་མི་འདྲ་བ་ཡོད་རེད། ཨ་ནི། རབ་ཏུ་བྱུང་བའི་གི་མཚན་ལ་ཡང་ཅིག་དཔལ་དང་འོད་དང་གྲགས་པ་དང་བཟང་པོའི་མཐའ་ཅན་གྱི་མིང་གི་མཐའ་མ་ལ་ཡང་། དཔེར་ན་སྒྲ་གཅན་འཛིན་དཔལ་ཟེར་ཡག་འདྲ་པོ་དང་། དཔལ་ལྡན་བཟང་པོ་ཟེར་ཡག་འདྲ་པོ་དེ་འདྲའི་གི་གང་ལྟར་དཔལ་དང་འོད་དང་གྲགས་པ་དང་བཟང་པོའི་མཐའ་ཅན་ཡོད་རེད་པ། དེ་འདྲའི་གི་ག་རེ་ཟེར་རེད། མིང་ཏག་ཏག་མི་འདྲ་ཡོད་རེད་གསུངས། ད་དེ་ག་ནང་བཞིན་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཆ་མཚོན་པ་ཡིན་ན་སློབ་བརྒྱུད་ཀྱི་ཆ་བྱས་པ་ཡིན་ན། གནས་བརྟན་འོད་སྲུང་གི་སློབ་བརྒྱུད་ཆགས་བསྡད་ཡོད་རེད། ཨ་ནི་ད་སྐད་དེ་ཨ་ཝ་དྲ་བྱ་ཟུར་ཆག་གི་སྐད་ཀྱི་ཐོག་ལ་འདོན་གྱི་ཡོད་རེད། ད་དེ་ཡང་དཔེ་ཆ་ཁ་ཤས་ནང་ལ་ཨ་ཝ་དྲ་བྱ་ཟུར་ཆག་སྐད་འདོན་གྱི་རེད་གསུངས། ཡང་ཁ་ཤས་ནང་ཡང་སྐད་གཞན་དག་ནང་འདོན་གྱི་གསུངས། ད་དེ་ལ་མཐའ་གཅིག་ཏུ་མཐུན་པ་ཞིག་མི་འདུག་བྱས་ཙང་ངས་ད་དེ་ག་དེ་ག་རེ་ཞུ་ཅིག་དཔེ་ཆ་ཅིག་གཞི་བཞག་ཅིག་མར་བཀོད་བཞག་པ་རེད་མ་གཏོགས་ཡང་ཅིག་མཁས་པ་ཚོས་གསུང་སྟངས་གསུང་སྟངས་ཏོག་ཙམ་མི་འདྲ་མི་འདྲ་འདུག་བ། མཐའ་གཅིག་ཏུ་ངེས་པར་ཅིག་གང་ཡང་མི་འདུག་ད་དེ་ནས་གོས་ཀྱི་ཚད་རུ་བྱས་པའི་རྣམ་ཕྲན་23་པ་ནས་རྣམ་ཕྲན་7་ཡན་ཆད། ཨ་ནི་གྲྭ་རྟགས་ལ་དུང་ཡོད་བསྡད་པ། མིང་ལ་ཆ་བཞག་པ་ཡིན་ན་ཨ་ནི། དཔེར་ན་མར་མེ་མཛད་ཡེ་ཤེས་འཇིགས་མེད་འབྱུང་གནས་སྦས་པ་ཟེར་བ་ནང་བཞིན་བྱས་བྱས་མིང་གི་མཐའ་ལ་ཡ་ཨ་ནི་ཡེ་ཤེས་འམ་ཡང་ན་སྦས་པའམ་སྙིང་པོའི་གི་མཚན་ཡོད་བསྡད་པ། དེ་འདྲས་བཏགས་ལུགས་སྲོལ་ཡོད་རེད། ཨ་ནི་མང་བཀུར་བའི་སྡེ་པ་འདྲ་པོ་ཆ་བཞག་པ་ཡིན་ན། སློབ་བརྒྱུད་ཀྱི་ཆ་ནས་བྱས་པ་ཡིན་ན། ཨ་ནི་ཉེ་བར་འཁོར་གྱི་སློབ་བརྒྱུད་ཆགས་བསྡད་ཡོད་རེད། ཨ་ནི་སྐད་དེ་པི་ཤ་ཙ་ཤ་ཟ་འདྲེ་ཡི་སྐད་དུ། ད་ག་ད་མདོ་འདོན་པ་ལ་སོགས་མདོ་འདོན་ཡག་ལ་སོགས་པ་དེ་ག་དེ་ཙམ་ལ་པི་ཤ་ཙ་ཤ་ཟ་འདྲེ་ཡི་སྐད་དུ་འདོན་དགོས་ཡོད་རེད། གྲྭ་རྟགས་ལ་མེ་ཏོག་སོ་ཙི་ཀ་ཟེར། མེ་ཏོག་དེ་ག་རེ་ངོས་འཛིན་མ་སོང་དེ་ད་མེ་ཏོག་སོ་ཙི་ཀ་ཟེར་ཡ་ཡོད་རེད། མིང་ལ་ཡང་འབངས་དང་སྡེ་པའི་མཐའ་ཅན། ཡང་ན་ཚུལ་ཁྲིམས་དང་སེང་གེའི་མཐའ་ཅན། དེ་འདྲ་ཡོད་བསྡད་པ་འདྲ་ཡོད་རེད། ད་གནས་བརྟན་པ་ལ་ཆ་བཞག་པ་ཡིན་ན་ཨ་ནི། ཚིག་གི་ནོར་ལོ། གནས་བརྟན་པར་ཆ་བཞག་པ་ཡིན་ན་དེ་ནས་འཕགས་པ་ཀ་ར་ཡ་ན། འཕགས་པ་ཀ་ར་ཡ་ནའི་སློབ་བརྒྱུད། སློབ་བརྒྱུད་ཀྱི་ཆ་ནས་བྱས་པ་འཕགས་པ་ཀ་ར་ཡ་ནའི་སློབ་བརྒྱུད། སྐད་དེ། པྲ་ཀྲི་ཏ་ཡུལ་མི་རང་བཞིན་པའི་སྐད་དུ་འདོན་གྱི་ཡོད་རེད། རྣམ་ཕྲན་མང་བཀུར་བ་དང་འདྲ་པོ་རེད། རྣམ་ཕྲན་21་ནས་5་ཡན་ཆད་ཡོད་བསྡད་པ། གྲྭ་རྟགས་ལ་ཨ་ནི་འཁོར་ལོ་ཡོད་བསྡད་པ། མིང་ལ་ཡང་ལྷ་དང་འབྱུང་གནས་དང་གོ་ཆའི་གི་མཐའ་ཅན་ཡོད་བསྡད་པ། དཔེར་ན་རིན་ཆེན་འབྱུང་གནས་ཟེར་རོ། ཤེས་རབ་གོ་ཆ་ཟེར་རོ། དེ་འདྲ་ཡོང་བསྡད་ཡོད་རེད། ཡང་མཁན་པོའི་གི་མཚན་གྱི་མཐའ་ཅན་ཡང་ཡོད་རེད། དཔེར་ན། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཙང་ནས་ཨ་ནི་ཁོང་གི་རབ་ཏུ་བྱུང་བ་དེ་ཚོ་ལ་ཡང་ཁོང་གི་མཚན་ལ་ཤཱནྟ་རཀྵི་ཏ་ཞེས་ལབ་དུས་ཙང་ནས། ད་དེ་འདྲས་ཀྱི་ཡང་རཀྵི་ཏ་གི་མཚན་གྱི་མཐའ་ཅན་ཡོད་བསྡད་པ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་གསུངས་འདུག་བ། འོ་ད་དེ་བོད་ཀྱི་མཁས་པའི་གི་གསུང་རྒྱུན་འདྲ་རེད་ཤག་བོད་ཀྱི་མཁས་པའི་གསུང་རྒྱུན། བོད་ཀྱི་མཁས་པའི་གསུང་རྒྱུན་བྱས་ཡིན་ན་ཡང་ད་དེ་ཡ། ཁུངས་རུ་གཏུགས་པ་ཡིན་ན་ཡང་ཅིག་འདུལ་བའི་ནང་དུ་ཁུངས་རུ་གཏུགས་ཡ་མེད་འགྲོ། སྤྱིར་བཏང་མིང་གི་སྐོར་དེ་ཚོ་ལ་ཡང་ཁོ་རྒྱ་གཞུང་ཞིག་འདུག་བསམ་སོང་། མིང་། སྡེ་པ་སོ་སོའི་མིང་བཏགས་སྟངས་རུ་དེ་ཚོ་ལ་ཅིག་རྒྱ་གཞུང་། ངེས་བརྗོད་ཟེར་ཞིག་འདུག་བ། ངེས་པ་བརྗོད་པ་ཟེར་ཞིག་ད་དེ་སང་ཉིན་མཇལ་ཞུ་ཆོག་རེད། དེ་ལ་ཁུངས་རུ་ཞིག་འདུག་བསམ། ད་གཞན་དག་དེ་ཚོ་ལ་ཁུངས་ག་ཚོད་ཅིག་ཡོད་ན་ངས་ཞུ་ཤེས་ཀྱི་མེད་རེད་བ། ཡིན་ནའང་ད་བོད་ཀྱི་མཁས་པའི་གི་ཡོངས་གྲགས་ཀྱི་གསུང་རྒྱུན་རུ་འདུག་སེ་ཡོད་བསྡད་པ་རེད། གང་ལྟར་རྩ་བའི་སྡེ་པ་བཞི་པོ་ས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 ོ་ལ་ཡང་ཅིག་ཁྱད་ཆོས་རུ། སྐད་ཡིག་དཔེར་ན་སློབ་བརྒྱུད་ཀྱི་ཆ་ནས་ཡིན་ནའང་མ་འདྲ། སྐད་ཡིག་ག་རེ་ཟེར་རེད། མདོ་གང་གི་མདོ་འདོན་ཡག་སྐད་དེ་ཚོ་ཡིན་ནའང་ཡང་མི་འདྲ་ཡོད་བསྡད་པ། གོས་ཀྱི་སྲད་ཡིན་ན་ཡང་མི་འདྲ་བ་ཡོད་བསྡད་པ། གྲྭ་རྟགས་ཡིན་ན་ཡང་མི་འདྲ་བ་ཡོད་བསྡད་པ། མཚན་བཏགས་སྟངས་ཀྱི་ཐོག་ནས་རབ་ཏུ་བྱུང་བའི་མཚན་བཏགས་སྟངས་ཀྱི་ཐོག་ནས་ཡིན་ན་ཡང་མི་འདྲ་བ་ཡོད་བསྡད་པ་དེ་འདྲ་ཡོད་པ་གསུངས་ཡོད་པ་རེད་པ། ལགས་སེ། ད་དེ་རིང་འདི་ག་ཚོད་མཚམས་བཞག་བཞག་པ་ཡིན་ན་ད་དེ་རིང་ཅིག་ཐུང་ཐུང་རུ་ཆགས་སོང་དེ་ཡིན་ནའི། ད་དེ་རིང་འདི་ག་ཚོད་མཚམས་བཞག་བཞག་ན་འགྲིག་མེད་འགྲོ་བསམ་དྲན་སོང་། ལགས་སེ།